ད་འུ་ཆོས་གོང་ནས་བཤད་རེ་སོང་ན་འདི་བསམ་གཞིགས་སུ་གོང་ནོ་གི་རྩོམ་གྱི་བརྗོད་བྱའི་སྙིང་བོ་དེ་ད་ཇེ་གསལ་ཇེ་གསལ་ཡོང་དགོས་གི་རེད་ལ། ཆེས་དེ་ར་ཇེ་གསལ་ཡོང་དགོས་གི་ཡ། མ་མཐའ་ཡིན་ན་ར་ཐོག་མར་ད་འདི་ནས་ཁི་གི་ཐེ་ཚོམ་དང་དོགས་སློང་དེའི་བསམ་བློ་དེ་བྱེད་གི་མོ། འོ་ན་ཁི་གི་ཐེ་ཚོམ་དང་དོགས་སློང་དེ་གང་ཡེད་གོ་གི་ཟེར་ན་ད་སྲོལ་རྒྱུན་ལ་ཡེད་གོ་ད་གི་ད། དེ་ནི་ད་གི་ད་ཁི་གི་བསམ་གཞིག་གི་ངོ་བོ་རྒྱུན་ལྡན་མ་ཡིན་པའི་བསམ་གཞིག་ཟེར་ནོ་འདི་ད་ཡིན་ན་ཡ་ར་ཇེ་གསལ་ཇེ་གསལ་ཡོང་གི་ཡོད་གི་ཡ། ད་དེ་རེད། ད་ཅི་དང་པོ་ཡིན་ན་སྟོན་ཀ་ཟེར་ནོ་གི་དེའི་གོ་དོན་གྱི་ཆ་དེ་ནས་ཁི་གི་ཐེ་ཚོམ་དང་དོགས་གཅོད་བྱས་ནི་རེད། ད་འདི་ནས་དཔྱིད་ཀ་གི་སྟེང་གི་བཤད་རྒྱུ་རེད། དཔྱིད་ཀྱི་དཔའ་མོའམ་དེ་ཡང་། ལང་ཚོས་སྒེག་པའི་སློང་མོ་བ་ཁོ་ན་སྟེ། སྤྲོ་ཉམས་མཚར་བོ་ཞིག་འདུག་ཀྱང་ལག་པ་སྟོང་བ་ཉིད། འུ་ཆོས་དེ་དཔྱིད་ཀ་དེ་ལ་ད་འདི་རེད། ཚིག་གི་ངོ་ན་ར་དཔྱིད་ཀྱི་དཔའ་མོ་དེ་ཟེར་ཡོད་གི་མོ་རེད། ཡག་པ་ཡག་པ་ཟིག་བཤད་ཡོད་ནི་རེད། འོ་ན་ཡང་ཟེར་རྩོམ་པ་པོ་གིས་ཆི་ཡོད་གི་ཟེར་ན། དཔྱིད་ཀྱི་དཔའ་མོའམ་དེ་ཡང་དོན་གྱིས་ཆི་མོ་ཟིག་ཟེར་ན། ལང་ཚོས་སྒེག་པའི་སློང་མོ་བ་ཟིག་རེད། ཡང་ན་སྤྲོ་ཉམས་མཚར་བོ་ཞིག་འདུག་ཀྱང་ལག་པ་སྟོང་བ་ཉིད་དེ་ཟེར་ནི་རེད། ད་ཁི་གེ་ཅིག་བལྟས་ན་ཡག་རྒྱུ་ཡག་གི་ར་ར་དོན་གྱིས་ལག་པ་སྟོང་བ་རེད་ཟེར་ན། ལང་ཚོས་སྒེག་པའི་སློང་མོ་བ་ཟེར་ནོ། སྤྲོ་ཉམས་མཚར་བོ་ཞིག་འདུག་ཀྱང་ལག་པ་སྟོང་བ་ཉིད། ཕལ་ཆེར་ནང་དོན་གཅིག་རེད་ལ། གཅིག་ཡིན་ནི་རེད། ད་འུ་ཆོས་འཚོ་བ་བལྟས་ན་ར་དེ་མོ་ཟིག་ཡིན་ནི་རེད་ཡ། དཔྱིད་ཀ་ཐོན་དང་ཟིག་ཡོད་དུ་ཟེར་ན་འུ་ཆོས་ད་ཅི་ད་ཧ་ར་ཅིག་རྒྱང་རིང་ཟིག་ག་བལྟས་ན་ཅིག་སྔོ་འབུས་ནི་ཡོང་ཅིག་སྔོན་པོ་ཚ་དེ་ཡོད་གི་མོ་རེད། ཁྱོད་རྩིབ་བ་སོང་ཐང་ཅིག་བཙོག་ར་ཟིག་གི་ན་དབྱར་ཁ་བཞིན་དུ་ཐང་བཙོག་བཏང་ན་མི་ཆོག་གི་མོ་རེད། སྔར་བཞིན་དུ་ཡིན་ན་དེ་ད་འུ་ཟིག་སྔོན་པོ་ཟིག་ཅིག་ཅིག་ཟིག་འབུས་ཡོད་ནི་རེད་མ་གཏོགས། སྔར་བཞིན་དུ་ཡིན་ན་མི་སྔོ་ཡིན་ན་དེ་སྐྱ་བོ་རེད། ད་དེ་མོ་ཟིག་རེད་བ་ཡ། དཔྱིད་ཀ་ཟེར་གོ་ནོ་དེ་སྡོང་བོ་མཚོན་རྒྱུ་ན་ར་དེ་སྔོ་ཟིག་འབུས་ནས་ཡོང་བས་ད་བལྟས་ན་འུ་ཟིག་མྱི་ལ་སྤྲོ་བ་སྟེར་གི་ར་ར་དེ་རྩིབ་བ་སོང་བ་བལྟས་དྲ་ད་རུང་གི་ན་བ་གི་དེ་སྔོ་ལྗང་གི་འཇིག་རྟེན་དེ་ད་རུང་རྒྱང་ཐག་རིང་བ་ཟིག་རེད་མོ། དེ་ན་ད་ཆི་ཟེར་ན་བལྟས་ན་སྤྲོ་ཉམས་མཚར་བོ་ཡོད་གི་ར་མཐར་ཐུག་གི་སྟེང་ན་ད་རུང་ཅང་ར་མེད་གི། དེ་ཟེར་ནི་རེད། ད་འདི་འུ་ཟིག་ད་བཤད་གོ་ནོ་གཅིག་ར་གཅིག་རེད། ཚང་མ་ཟིག་གི་འུ་ཆོས་དེ་དཔྱིད་ཀ་ཟེར་ནོ་དེ་ལ་བསྔགས་བརྗོད་མང་བྱས་ཡོད་ནི་རེད། རྒྱ་ཡིག་གི་སྟེང་ན་ར་དཔྱིད་ཀ་དེ་ལ་བསྔགས་བརྗོད་བྱས་ཡོད་གི། བོད་ཀྱི་རྩོམ་གི་སྟེང་ན་ར་བསྔགས་བརྗོད་བྱས་ཡོད་ནི། དེ་ནོ་ད་གི་འུ་ཆོས་དཔྱིད་ཀྱི་དཔལ་མོ་ཟེར་ག་ན་ར། དཔྱིད་ཀྱི་བདག་མོ་ལྷ་ལས་བབས་པ་ཟེར་ག་ན་ར། དེ་མོ་གི་ད་ཡིན་ན་སྙན་ངག་གི་སྒོ་གི་དཔྱིད་ཀ་དེ་ལ་བསྟོད་པ་མང་ང་མང་ང་བྱས་ཡོད་ནི་རེད་ར། ད་སྙན་ངག་པ་གིས་ཡིན་ན་དེ་ལྟ་བུའི་སྲོལ་རྒྱུན་དང་ཡོངས་གྲགས་དེ་ལ་ཡང་ཐེ་ཚོམ་དང་དོགས་སློང་ཡེད་རྒྱུ་རེད། ཐེ་ཚོམ་དང་དོགས་སློང་ཡེད་རྒྱུ་པོ་གཙོ་བོ་གང་ན་ཡོད་གི་ཟེར་ན་ད་འདི་རེད། སྤྲོ་ཉམས་མཚར་བོ་ཟེར་གི་ར་ར་ལག་པ་སྟོང་བ་རེད་ད། བལྟས་ན་ཅིག་ཡག་པ་ཡག་པ་ཟིག་རེད་དྲ་དོན་གྱིས་ལག་ན་ཅང་ར་མེད་གི་ད་དེ་ཟེར་ནི་རེད་ཡ། བལྟས་ན་ཅིག་སྔོན་པོ་ཡིན་རྒྱུ་རེད་དྲ་རྩིབ་བ་སོང་ན་སྔོན་པོ་ད་རུང་མ་རེད། དེ་མོ་ཟིག་གི་སྒོ་ད་དཔྱིད་ཀ་ཟེར་ནོ་དེ་ར་ད་ཕྱིར་དེ་མོ་གི་དུས་ཚིགས་མཆོག་ཏུ་གྱུར་བ་ཟིག་མ་རེད་དེ་ཟེར་གྱི་རེད། དེ་ནོ་ད་གི་ད་ད་ཅི་བཤད་ནོ་ར་གཉིས་ཀ་གཅིག་མཚུངས་རེད། ཡོངས་གྲགས་གི་སྲོལ་རྒྱུན་གི་ངོས་བཤད་ཀྱི་ན། དཔྱིད་ཀ་ཟེར་ནོ་འདི་ཡིན་ན་དཔྱིད་ཀྱི་དཔལ་མོ་ཟིག་བསྟོད་པ་ཡེད་རྒྱུ་རེད། སྙན་ངག་པ་གིས་ད་དེ་ལ་ཐེ་ཚོམ། དོགས་གཅོད་ཡེད་ནི་རེད། ད་འདི་ར་ད་ཅི་བཤད་གོ་ནོ་གཙོ་བོ་རྒྱུན་ལྡན་མ་ཡིན་པའི་བསམ་གཞིག་རེད། རྒྱུན་ལྡན་གྱི་བསམ་གཞིག་ལྟར་བཤད་ཀྱི་ན་དཔྱིད་ཀ་ཟེར་ན་དེ་དུས་ཚིགས་ཡག་པོ་ཟིག་རེད། དེ་སྙན་ངག་གི་ད་ཆི་ཟེར་ན་དེ་ལྟ་བུའི་ཡོངས་གྲགས་ཀྱི་བཤད་ཚུལ་དེ་ལ་ད་ཁི་གི་དོགས་སློང་ཡེད་བཏང་རེད། དེ་རེད། ད་མན་ཆད་ནས་ར་གཅིག་ཡིན་གྱི་རེད་མོ། ཉིན་མོར་བྱེད་པས་ཀྱང་སྐྱ་རེངས་མོད་པོ་དེ་ཕར་ལ་བསྐྲད་མཐར། མུན་ནག་གི་མཚན་མོ་རིང་བོ་རེ་ཚུར་ལ་དྲུད་དེ་ཡོང་བས་ན། ད་ནི་འོད་སྣང་གི་བསླུ་བྲིད་ལ་ཡང་ཡིད་ཆེས་བྲལ་སོང་ཟེར། འདིའི་གཙོ་བོ་གང་ང་དོགས་གཅོད་ཡེད་ནི་རེད། ཉི་མ་དང་ཉི་འོད་རེད། ད་འུ་ཆོ་མཚོན་གྱི་ན་དེ་རེད་མོ། སྙན་ངག་ཟིག་འབྲི་ད་ཚོ་ཉི་མ་དང་ཉི་འོད་དེ་ལ་བསྟོད་པ་ཡེད་རྒྱུ་རེད་མོ་ར། མུན་ནག་ལ་འོ་ཟེར་དེ་སྨད་པ་ཡེད་རྒྱུ་རེད། ད་མུན་ནག་གི་སྤྱི་ཚོགས་དེ་ཟེར་རྒྱུ་རེད། དེ་མེད་ནོ་དོན་རེད། འོ་ན་འདི་ནས་ད་ཁི་དེ་ཟེར་གོ་ནི་རེད། དེ་ལ་ཡང་དེ་ལྟ་བུ་ཞིག་བཤད་གོ་ནོ་གི་དེ་ཡོངས་གྲགས་གི་བཤད་ཚུལ་རེད། ཁི་གི་དེ་ལ་ཆི་གེ་དོགས་པ་ཟེར་བོ་གི་འདི་རེད། ཉིན་མོར་བྱེད་པས་ཀྱང་སྐྱ་རེངས་མོད་པོ་དེ་ཕར་ལ་བསྐྲད་མཐར། མུན་ནག་གི་མཚན་མོ་རིང་བོ་རེ་ཚུར་ལ་དྲུད་དེ་འོང་དེ་ཟེར་བོ་གི། ད་དོན་གྱིས་ཆི་ཟེར་ན། འུ་ཆོ་ཡིན་ན་དེ་ཉིན་དཀར་ལ་དགའ་གི། འོད་ཟེར་ལ་དགའ་གི། མུན་ནག་ལ་མི་དགའ་གི་ར་ར། དོན་གྱིས་མུན་ནག་དེ་སུས་ཁྱེར་འོང་ནི་རེད། ཉི་མ་གིས་ཁྱེར་འོང་ནི། ཨོ་ད་དེ་ཟེར་འོང་ནི་རེད། དེ་འུ་ཟིག་འདང་རྒྱུ་དྲ་དེ་ཡིན་རྒྱུ་ཡིན་ནི་རེད་ར། འགྲིག་ནི་རེད། ཉི་མ་ཤར་བཏང་ན་ཉིན་དཀར་རེད། ཉི་མ་ནུབ་སོང་དུས་ད་ཚོ་ད་མཚན་མོ་རེད་མོ། ཉི་མ་གི་ཡིན་ན་དེ། འུ་ཆོ་ཡིན་ན་ད་ཁོ་ཡིན་ན་དུས་ཚོད་12་ལྟ་བུ་ཟིག་ག་དེ་འཇིག་རྟེན་ཁམས་འདི་འོད་སྣང་ཁྱེར་འོང་ནི་རེད། དེ་འཕྲོ་གི་ཁི་གེ་བུད་སོང་ན་ཤུལ་ན་བསྐྱུར་སོང་ནི་གང་རེད། མུན་ནག་རེད། མུན་ནག་ར་དོན་གྱིས་ཆི་རེད། ཉི་མ་གི་བྱས་འབྲས་ཟིག་རེད། དེ་འུ་ཟིག་སྙན་ངག་གི་བཤད་སྲོལ་ར། ད་འདི་ནས་འུ་ཆོ་ཧ་ར་འུ་ཟིག་དེ་འཚོ་བ་གི་གཏན་ཚིགས་ངོ་མ་འདང་རྒྱག་དགོས་ནི་མ་རེད། སྙན་ངག་གི་སྐད་ཆ་བཤད་སོང་ན་དེ་འགྲིག་གི་འགྲིག་ནི་རེད་བ་ཡ། དེ་ནི་འུ་ད་འདི་ཡིན་གྱི་ན་ར་ཡང་གཅིག་ར་གཅིག་རེད། ཁི་གི་འུ་ཆོ་ཉི་མ་ལ་དགའ་བ་དང་། དེ་ཉི་འོད་ལ་དགའ་བ། ཡང་ན་ཡིན་ན་དེ་མུན་ནག་ལ་མི་དགའ་བ་དེ་མོ་ཟིག་རེད་དྲ་ར། དེ་མུན་ནག་དེ་དོན་གྱིས་ཆི་རེད། ཉི་མ་གིས་ཁྱེར་འོང་རེད། དེ་ནི་ད་གི་ད་འདི་མཚོན་གྱི་ན་ར་ཡང་རྒྱུན་ལྡན་གྱི་བསམ་གཞིག་ལྟར་བཤད་ཀྱི་ན་ཉི་མ་དེ་བསྟོད་བྱ་ཟིག་རེད། འོ་ན་སྙན་ངག་པ་གིས་དེ་ལྟ་བུའི་བསྟོད་བྱ་རུ་གྱུར་པའི་ད་ཡོན་ཏན་གྱི་བདག་ཉིད་ཉི་མ་དེ་ལ་ཁི་གི་དོགས་གཅོད་ཡེད་ནི་རེད། ཐེ་ཚོམ་ཟོས་བཏང་ནི་རེད། ད་དེ་ན་ད་ད་ཅི་བྱ་དགོས་ནོ། ད་སྐོར་ར་གི་ནང་དོན་དུ་ད་ཐོན་གི་ཡོད་ག་མེད་གི་ཆི་དེ་ན། ད་གཅིག་རེད་མོ་ར། ཚང་མ་གཅིག་རེད། ཡོངས་གྲགས་དང་རྒྱུན་ལྡན་གྱི་འདི་ཟེར་ནི་ཡིན་ན་རྩོམ་པ་པོ་གི་བསམ་གཟས་གི་དེ་ལས་ལོག་པ་ཟིག་བཤད་ཀྱི་རེད་ད། ལོག་པ་དེ་ཆི་བཤད་གོ་གི། ད་གཙོ་བོ་ཐེ་ཚོམ་གྱི་སྒོ་ནས་བཤད་གོ་གི། དོགས་སློང་ཡེད་གོ་གི། ཐེ་ཚོམ་དང་དོགས་སློང་དེ་ལ་རྩོམ་པ་པོ་གིས་ད་རུང་སྒྲུབ་བྱེད་གོ་གི། ཨ་ཡ། སྒྲུབ་བྱེད་ཀྱི་སྒོ་ནས་ཡོངས་གྲགས་ཀྱི་འདོད་པ་དང་ གྲུབ་ཟིན་གྱི་གཏན་ཚིགས་དང་སྡོམ་ཚིག་དེ་ལ་ད་ཁུ་གི་ཉིད་ལ་རྒྱུ་མཚན་གྱི་སྒྲུབ་བྱེད་བཀོད་དེ་ཐེ་ཚོམ་ཟ་བ་དང་དོགས་པ་ཟ་བ་དེ་མོ་རེད། དེ་ན་ད་དེའི་མན་ཆད་ཀྱི་ཚང་མ་ཡིན་ན་ད་འདྲ་མཚུངས་ཡིན་རེད། ཚང་མ་འདྲ་མཚུངས། ད་འུ་ཆོས་མང་མང་བཤད་དགོས་ནི་མ་རེད། སྦྲང་མའི་ཤུལ་ལམ་ན། བརྩོན་འགྲུས་འབའ་ཞིག་ལས་ཅི་ཞིག་སྣང་། ད་འདི་རེད། སྤྱིར་བཏང་གི་འུ་ཟོའི་བོད་ཀྱི་རིག་གནས་ངོས་བཤད་ཀྱི་ན་སྦྲང་མ་དེ་ཆི་ཟིག་རེད། དེ་བསྟོད་པ་བྱ་ཡུལ་ཟིག་རེད། སྨད་པ་བྱ་ཡུལ་ཟིག་རེད། བསྟོད་པ་བྱ་ཡུལ་མོ་རེད། སློབ་མ་ཚང་མ་གྱི་ན་ཞིག་ཆི་ཟིག་རེད། སྦྲང་མས་སྦྲང་རྩི་འཚོལ་བ་བཞིན་དུ་ད་སློབ་གཉེར་རེ་དགོས་ཐུ་མི་དེ་བཤད་ར་མོ་ར། དེ་ན་སྦྲང་མ་ཟེར་གོ་ནོ་བརྩོན་འགྲུས་ཀྱི་དཔེ་རེད། མཚོན་བྱེད་ཀྱི་ལོག་ལོག་གི་མོ། འོ་ན་ད་དེ་ཟེར་ན་ཁུ་གི་སྦྲང་མའི་ཤུལ་ལམ་ན། བརྩོན་འགྲུས་འབའ་ཞིག་ལས་ཅི་ཞིག་སྣང་། སྦྲང་མ་གི་སྟེང་ན་བརྩོན་འགྲུས་མ་གཏོགས་ད་ཆི་ཟིག་ཡོད་གི། དེ་ཟེར་ཡོད་ནི་རེད་ཡ། འདི་ཧ་གོ་རྒྱུ་ཟིག་ཡོད་ནི་རེད། ཡ་ཧ་གོ་རྒྱུ་ཟིག་ཡོད་ནི་རེད། དེ་ཆི་ཟིག་ནི་ཟེར་ན་འུ་ཟོའི་བོད་ལ་འདི་མོ་བཤད་རྒྱུ་ཡོད་ནི་རེད་མོ། ནོར་ལོངས་སྤྱོད་སྦྲང་མའི་སྦྲང་རྩི་འདྲ། ནོར་རང་གིས་བསགས་པ་གཞན་གྱིས་སྤྱོད་ཟེར་ཟེར་ཡོད་ནི་རེད། དེ་བོད་ཀྱི་ཆོས་ལུགས་ཀྱི་ངོས་བཤད་ཀྱི་ན་འུ་ཟོའི་མུ་སྟེགས་པ་གི་སྐབས་དེ་ན་ད་དེ་མོ་བཤད་ཡོད་ནི་རེད་ཡ། ནོར་ལོངས་སྤྱོད་སྦྲང་མའི་སྦྲང་རྩི་འདྲ། ནོར་རང་གིས་བསགས་པ་གཞན་གྱིས་སྤྱོད། ཧ་གོ་ག་ཆེ། ནོར་ལོངས་སྤྱོད་སྦྲང་མ་གི་སྦྲང་རྩི་ལྟ་བུ་ཟེར་ན། སྦྲང་མ་གི་སྦྲང་རྩི་ཟེར། སྦྲང་མ་གིས་ཧྲ་ལ་ཡེ་ཡེ་སྦྲང་རྩི་གསོག་ནི་ར་ར། ད་ང་མ་ཚར་སྦྲང་རྩི་དེ་སྦྲང་མ་གིས་ཟ་ཐུབ་གི་ཡོད་ག་མེད་གི། ཐུབ་གོ་ནི་མ་རེད་ཡ། དེ་སྦྲང་མ་གསོ་མཁན་གི་མྱི་དེ་ད་ཡིན་ན་སྦྲང་རྩི་ཡོངས་སུ་རྫོགས་པ་ད་དབང་གི་རེད་གོ་མོ། དེ་ན་ད་སྦྲང་མ་དོན་གྱི་ཆི་རེད། ཧ་ར་ཕུ་ཚུ་ར་ཕུ་ད་འུ་ཟོས་བརྩོན་འགྲུས་ཡེ་སྦྲང་རྩི་གསོག་གོ་མ་གཏོགས་ཁུ་གེ་ཡིན་ན་དེ་འབྲས་བུ་མེད་གི་ད། དེ་ན་ད་འདི་ནང་གི་གཙོ་བོ་གང་གོ་དགོས་ནི་རེད་ན། ད་བརྩོན་འགྲུས་ཟེར་ནོ་ར་བརྩོན་འགྲུས་ཀྱི་འབྲས་བུ་དེ་གཉིས་ཀ་ད་འུ་ཆོས་འདང་རྒྱག་རྒྱུ་ཟིག་ཡིན་ནི་རེད་ད། དེ་ན་ད་འུ་ཆོས་དེ་རིང་ནངས་ཀ་སྤྱི་ཚོགས་དེ་ར་ཤེས་གི་མོ། སློབ་མ་ཟིག་གི་འཚོ་བ་དེ་ན་ར་ཤེས་གི་མོ། སློབ་མ་ཁ་ཤས་ཟིག་ངེས་གི་འུ་ཟོས་ནམ་ལངས་ས་རུབ་ད་དཔེ་ཆ་དེ་ད་ན་བརྩོན་འགྲུས་ཡེ་གི་ཡེ་གི་ད་ནི་ར། འོན་ཀྱང་ད་གི་དེ་རྒྱུགས་ཟིག་བླངས་ན་སྐར་མ་ད་ཅིག་འཕྲོད་མི་འཕྲོད་འདྲ་འདྲ་ད་མང་ན་ར་70 80་དེ་མོ་ཟིག་རེད་མོ་ར། ལ་ལ་དེ་མོ་རེད་མོ། ལ་ལ་ཟིག་ཆི་ཟེར་ན་ཅིག་བརྩོན་འགྲུས་ཨ་ད་ཨ་ད་མི་ཡེ་གི་ར་ར། དེ་རྒྱུགས་ལེན་གི་ཀ་བོ་དེ་ད་ཞིག་ད་གི་འུ་ཟོས་ཧ་ར་འུ་ཟོས་དུས་ཚོད་12་གཅིག་འདྲ་འདྲ། དེ་མོ་ཟིག་ཟིག་ད་བཏང་ན། དེའི་སྐར་མ་ཟིག་ཙིག་ཟིག་ཨེ་མོ་ལངས་གཏོང་ག། དེ་ནོ་ད་གི་ད་འདི་བ་ཡ་དེ་གནད་དོན་ཟིག་ཡིན་ནི་རེད། དེ་ནོ་ད་གི་འུ་ཟོས་ཆོ་སློབ་མ་རྣམས་ལ་མཚོན་གྱི་ན་དེ་ན་གནད་དོན་ཟིག་ཆི་ནི་ཟེར་ན། སློབ་སྦྱོང་བྱེད་དགོས་ནི་མི་ཚད་གི་ད་རུང་གཙོ་བོ་སློབ་སྦྱོང་བྱེད་ཤེས་དགོས་ནི་རེད་ཡ་ད། དཔེ་ཆ་ལྟ་ཤེས་དགོས་ནི་རེད། དཔེ་ཆ་གང་ལྟ་དགོས་ནི་རེད། དཔེ་ཆ་ལྟ་བའི་གོ་རིམ་ཆི་མོ་ཟིག་རེད། འདི་ཡིན་གྱི་ན་ཤིན་ཏུ་གལ་ཆེ་ནི་རེད། འུ་ཆོ་མཚོན་གྱི་ན་ངེས་ངེས་ཀྱི་གནས་ཚུལ་དེ་གནས་ནི་རེད། སྤྱིར་བཏང་གི་བཤད་ཀྱི་ན་ཅིག་བརྩོན་འགྲུས་ཆི་མོ་ཟིག་བརྩམས་ན། ཆི་མོ་ཟིག་བརྩམས་ན། དེ་མཚུངས་ཀྱི་འབྲས་བུ་ཟིག་ཡོད་ནི་རེད། འདི་དག་འདི་སྤྱིར་བཏང་གི་ཡོད་ཟིག་དེ་གཏན་ཚིགས་ཟིག་ཡིན་ནི་རེད་ར་ར། དེ་དངོས་ཡོད་འཚོ་བ་གི་སྟེང་ང་སོང་ན་ཡང་བརྩོན་འགྲུས་ཁེར་རོ་གིས་མི་ཆོག་གི་ཟིག་ད་རུང་གྱི་ན་ཁྱོད་ཀྱི་ན་ཀླད་པ་དེ་གྱོན་དགོས་ནི་རེད། དཔེ་ཆ་ལྟ་ཤེས་དགོས་ནི་རེད། དཔེ་ཆ་ལྟ་བའི་གོ་རིམ་ཤེས་དགོས་ནི་རེད། དཔེ་ཆ་ལྟ་ན་ཆི་ལྟ་དགོས་གི། ཨོ་དེ་མོ་གི་ཅིག་སློབ་སྦྱོང་བྱེད་ཐབས་གི་སོང་ན་མང་མང་སོང་། དེ་མོ་ཟིག་གི་ངག་ད་དེ་རེད། ད་ཅིག་སློབ་སྦྱོང་གི་འབྲས་བུ་ཟེར་གོ་དེ་མཐའ་གཅིག་ཏུ་བརྩོན་འགྲུས་དབང་དུ་གྱུར་ན་ཟེར་བ་མ་རེད། ད་དེ་ཟིག་དང་གཙོ་བོ་མ་རེད། གཙོ་བོ་ཁུ་གི་བཤད་གོ་ནོ་ད་དཔེ་རེད། སྦྲང་མ་གི་དེ་སྦྲང་རྩི་གསོག་པ་དེ་སྦྲང་མ་གི་ཤ་རྒྱུམ་རྒྱུམ་རྒྱུམ་ཡིན་ནས་སྦྲང་རྩི་གསོག་བཏང་ན་འདྲ། ཐ་ང་མ་ཚར་ར་སྦྲང་མ་རང་ལ་འབྲས་བུ་མེད་གི་ད། འོ་ན་མྱི་ཟིག་ག་མཚོན་གྱི་ན་ར་བརྩོན་འགྲུས་བྱས་བྱས་དང་སྡུག་རུས་བྱས་བྱས་དང་འབྲས་བུ་མེད་ན། དེ་ཟིག་དེ་ག་ཟིག་མ་ར། ཡག་པ་ཟིག་མ་ར། མྱི་ཡིན་ན་ཁོ་བཤད་ཀྱི་ཟིག་ཡིན་རྒྱུ་རེད་མོ་རེད། ད་འདི་ནས་ར་གཙོ་བོ་དེ་བཤད་གོ་ན་བ་ཡ། སྦྲང་མའི་ཤུལ་ལམ་ན། བརྩོན་འགྲུས་འབའ་ཞིག་ལས་ཅི་ཞིག་སྣང་། སྦྲང་མ་གི་སྟེང་ན་བརྩོན་འགྲུས་མ་གཏོགས་ཆི་ཡོད་གི། སྦྲང་མ་ཁུ་གི་སྦྲང་རྩི་ལ་ལོངས་སྤྱོད་མི་ཐུབ་གི་མོ། དེ་ན་ད་འུ་ཆོས་སྦྲང་མ་ལ་བསྔགས་ན་འགྲིག་ག་མི་འགྲིག་གི། ད་རྩོམ་པ་པོ་གིས་དོགས་པ་ཟ་རྒྱུ་རེད། གང་ལྟར་རུང་ར། ཡ་ཡོངས་གྲགས་དང་གྲུབ་ཟིན་དང་སྲོལ་རྒྱུན་གྱི་ངོས་ནས་བཤད་ཀྱི་ན་སྦྲང་མ་ལ་མཐའ་གཅིག་ཏུ་བསྟོད་པ་ཡེད་ཀྱི་རེད། དེ་སྲོལ་རྒྱུན་རེད། འོ་ན་རྩོམ་པ་པོ་གིས་ཆི་ཟེར་ན་ད་དེ་ལ་ད་ཁུ་གི་ཐེ་ཚོམ་ཟེར་ནི་རེད། དེ་ལ་འོ་དེ་དོགས་གཅོད་ཡེད་ནི་རེད་ཟེར། དེ་ན་ད་སྙན་གི་ནང་དོན་ར་ད་འུ་ཆོས་ཧ་གོ་གི་ཟེར། ཡ་འདི་ཁུ་གི་འདི་མོ་འདི་མོ་ཟིག་དཔྱིད་ཀ་དང་སྟོན་ཀ་དང་སྦྲང་མ་དང་ཉི་མ་ལ་ས་ཞོག་གི་འདི་ཚང་མ་ཆི་ཟེར་ན་དེ་བསྟན་དོན་ངོ་མ་མ་རེད། བསྟན་དོན་ངོ་མ་གང་གི་སྟེང་འབབ་དགོས་ཟེར་ན་ད་སྲོལ་རྒྱུན་ལ་ཐེ་ཚོམ་ཟ་དགོས་པ། སྲོལ་རྒྱུན་ལ་དོགས་གཅོད་བྱེད་རིགས་པ་བྱེད་འོས་པ། དེ་བསམ་བློ་དེ་ལྟ་བུ་རེད། དེ་ནས་ད་གི་ད་སྙན་ངག་འདིའི་ནང་དོན་དུ་སྤྱིར་བཏང་གི་ཆི་ཟིག་གི་ནང་དོན་རེད་ཟེར་ན་རྙིང་ཞེན་ལ་དགག་པ་གཏོང་བ། སྲོལ་རྒྱུན་ལ་དགག་པ་གཏོང་བའི་བསམ་བློ་ཟིག་རེད། འོན་ཀྱང་ཁུ་གི་རྙིང་ཞེན་དང་སྲོལ་རྒྱུན་ལ་དགག་པ་གཏོང་དུས་ད་ཚོ་སྣང་ཚུལ་གྱི་སྒོ་ནས་དགག་པ་གཏོང་བ་མ་རེད། ཡ་སྣང་ཚུལ་གྱི་སྒོ་ནས་དགག་པ་གཏོང་བ་མ་རེད། ད་ཆི་གི་སྒོ་དགག་པ་གཏོང་ནི་རེད་ཟེར་ན་ཆོས་ཉིད་ཀྱི་སྒོ་ནས་དགག་པ་གཏོང་བ་རེད། ཆོས་རྣམས་ཀྱི་ཆོས་ཉིད་ཀྱི་ཆ་ནས་བཤད་ཀྱི་ན། དེ་ཆོས་དངོས་གང་དང་གང་ཟིག་ཡིན་ན་ར་དེ་དཔྱད་བཟོད་པ། དཔྱད་བཟོད་པ། དཔྱད་ན་ཆོག་ནི་རེད། དེའི་ནང་དོན་དུ་ནི་རེད། འདི་ཁུ་གི་སྒྱུ་རྩལ་གྱི་མཚོན་ཐབས་ཀྱི་ངོས་ནས་བཤད་ཀྱི་ན་དེ་རེད། ད་བཤད་དགོས་ནོ་ཡིན་ན་སྣང་ཚུལ་གྱི་སྒོ་ནས་རྙིང་ཞེན་ལ་དགག་པ་གཏོང་བ་མ་རེད། ཆོས་ཉིད་ཀྱི་སྒོ་ནས་ད་གི་དེ་ཆོས་དངོས་གང་དང་གང་ཟིག་ཡིན་ན་ར་དེ་ལ་ཡིན་ན་ཐེ་ཚོམ་ཟ་ཆོག་པ། ད་གི་དེ་དོགས་གཅོད་བྱེད་ཆོག་པ། དེ་བསམ་བློ་དེ་ནི་རེད། ན་ད་དེ་དོ་དེ་ཡིན་ན་བོད་ཀྱི་སྤྱི་ཚོགས་སྦྱར་བཏང་ན་ད་འུ་ཆོས་ར་ཤེས་གི། ད་འདི་གང་ང་འཕྲོད་ནི་རེད་ཟེར་ན་ལོ་རབས་80་པའི་ནང་གི་སྲོལ་རྒྱུན་གྱི་རིག་གནས་དེ་ལ་དོགས་གཅོད་བྱ་བ། སྲོལ་རྒྱུན་གྱི་རིག་གནས་ལ་ཐེ་ཚོམ་ཟ་བ། ཡང་ན་སྲོལ་རྒྱུན་ལ་དགག་པ་གཏོང་བ། དེའི་བསམ་བློ་གི་ད་ཡིན་ན་གྲུབ་ཆ་ཞིག་རེད། དེ་ན་ད་འུ་ཟེ་སྙན་ངག་འདིའི་ནང་དོན་གི་སོང་ན་ཆི་རེད་ཟེར་ན་གཏིང་ཟབ་པ་ར། གཏིང་ཟབ་ནི་རེད། ད་བཤད་ནོ་དེ་རེད། གཙོ་བོ་གི་དགག་པ་གཏོང་ནི་མ་རེད། རྙིང་ཞེན་རེད། བག་འཁུམས་རེད། མི་ཧྲ་གི། དེ་ཙམ་ཟིག་མ་རེད། དོན་གྲུབ་རྒྱལ་གིས་བཤད་གོ་ནོ་གི་ལྟར་ཚ་གདུག་འོད་སྟོང་འབར་བའི་སྔོན་ཆད་ཀྱི་ད་ལྟའི་ཚབ་བྱེད་མི་རུང་ཟེར། ད་དེ་ད་རུང་གི་ན་དེ་ལོ་རྒྱུས་ཀྱི་སྣང་ཚུལ་ཟིག་རེད་མོ། འདི་ཆི་ཟིག་ན་དེ་ཆོས་ཀྱི་ཆོས་ཉིད་ཀྱི་ཆ་ནས་བཤད་སོང་ན་གང་ཟིག་ཡིན་ན་ར་ཁི་གེ་ཉིད་ན་དཔྱད་པ་བཏང་ན་ཆོག་གི། ཐེ་ཚོམ་ཟོས་ན་ཆོག་གི། དེ་སྲོལ་རྒྱུན་ལ་ར་ཐེ་ཚོམ་ཟོས་ན་ཆོག་གི། ཨ་གི་ཆོས་ཉིད་ཀྱི་སོང་ན་ཉིད་ན་ཟོས་ན་ཆོག་གི། དེ་ཟིག་དང་ད་ཁི་གེ་གནས་ལུགས་ཟིག་ཁི་གེ་བལྟ་འོང་གི་མོ། དེ་སྟོབས་ཤུགས་ཆེ་ནི་རེད། ཨ་ཡ་སྲོལ་རྒྱུན་གྱི་སྙིང་སྟོབས། དེ་ཐེ་ཚོམ་གྱི་སྙིང་སྟོབས་དང་དོགས་སློང་གི་སྙིང་སྟོབས། ད་འུ་ཟིག་ཅིག་ཟིག་ཤེད་ཆེ་ནི། ཨོ་དེ་མོ་གི་སྙན་ངག་ཟིག་གི་གྱུར་ཡོད་གི། ཡ་དེ་རེད། དེ་འདྲ་ད་ཁི་གི་འདི་ནས་མཇུག་གི་བཤད་རྒྱུ། ད་ལྟ་བསམ་ན་ཁ་ཏ་རོག་པོ་བྱ་སྐད་བཟང་པོ་དེ་ནི་འདི་སྣང་གི་རང་གཤིས་ངོ་མ་ཇེ་འདོན་བྱེད་པ་ཡིན་འདུག་ད་འདི་གོ་བ་གཉིས་ཀྱི་བླངས་ན་ཆོག་གི། ཁི་གི་འདི་ནས་ད་ད་ཅི་འུ་ཆོས་བཤད་གོ་ནོ་གི་གཏན་ཚིགས་ལྟར་འགྱོ་རྒྱུ་ན། འུ་ཟིག་བོད་ལ་མཚོན་རྒྱུ་ན་ཁ་ཏ་འདི་ཆི་ཟིག་རེད། བསྟོད་བྱ་ཟིག་རེད། སྨད་བྱ་ཟིག་རེད། ཨ་ཡ་སྨད་བྱ་ཟིག་རེད་མོ། འུ་ཆོས་ཐན་བྱ་ནག་པོ་དེ་ཟེར་གི་མོ་ར། ཐན་བྱ་ནག་པོ་དེ་ཟེར་ནི་རེད། དེ་ནོ་གི་ད་ཡིན་ན་མ་གཞི་ནས་ཁི་གེ་ཡིན་ན་ཐན་བྱ་ནག་པོ་དེ་ཟེར་ནི་རེད་དྲ་ར། ཁ་ཏ་གི་ཆི་གི་ད་གི་འདི་སྣང་གི་རང་གཤིས་ངོ་མ་ཇེ་འདོན་བྱེད་པ་ཡིན་འདུག་ཁ་ཏ་གི་ད་ཆོས་ཉིད་དེ་བཤད་ཐུབ་གོ་གི་ཟེར་ད། འདི་ཡང་ཆི་རེད་ཟེར་ན་གཅིག་ནས་ད་བཤད་གོ་ནོ་སྲོལ་རྒྱུན་གི་ལྟ་བ། ཡོངས་གྲགས་གི་ཡིན་ན་དེ་གཏན་ཚིགས་ར་གཉིས་ཀ་ཡིན་ན་འགལ་བ་རེད་ད། སྤྱིར་ན་ཁ་ཏ་དེ་ཐན་བྱ་རེད། ཁི་གི་ཁ་ཏ་དེ་ལ་ཡིན་ན་དེ་བསྟོད་པ་རེད་ད། འདི་འུ་ཟིག་ཐེ་ཚོམ་གི་བསམ་བློ་དང་ཡང་ན་དོགས་སློང་གི་བསམ་བློ་ཟིག་རེད། དེ་ད་ཅིག་གོང་གི་གཏན་ཚིགས་ཀྱི་རྒྱུན་མཐུད་དེ་བཤད་ནི་རེད། དེ་མིན་ན་ད་རུང་འོལ་ཚོད་ཀྱི་ཅིག་བཤད་ཀྱི་ན། ཁ་ཏ་རོག་པོ་བྱ་སྐད་བཟང་པོ་འདི་ནི་འདི་སྣང་གི་རང་གཤིས་ངོ་མ་ཇེ་འདོན་བྱེད་པ་ཡིན་འདུག་ཟེར་ད་ཚོ། གོང་གི་བསམ་གཞིག་གི་རྒྱུན་དུ་བཅད་བཏང་ངས་ད་འུ་ཟིག་སྙན་ངག་གི་ནང་དོན་གསར་བ་ཟིག་གི་སྟེང་བ་སོང་ཟེར་ན་ཆོག་ནི་རེད། ད་ཆི་རེད་ཟེར་ན་ད། སྲོལ་རྒྱུན་དང་མི་མཐུན་པའི་སྐད་ཆ་ཟིག་བཤད་གི་ཡོད་ན་དེས་ད་དོན་གྱིས་ཆི་བཤད་བཏང་ཟིག་ཆོས་ཉིད་ཟིག་བསྟན་བཏང་ཟིག་ད་དེའི་དོན་རེད་ཡ། སྔོན་ན་ཡིན་ན་འུ་ཆོ་ཡིན་ན་དེ་རྒྱུན་ལྡན་གྱི་བསམ་གཞིག་གི་ནང་དུ་ནས་རྒྱུན་ལྡན་གྱི་སྐད་ཆ་ཟིག་བཤད་བསྡད་ནི་རེད། ད་ཆི་རེད་ཟེར་ན་རྒྱལ་བོ་གླང་དར་མ་དེ་བདུད་རྒྱལ་རེད་ཟེར་བཤད་བསྡད་བཏང་ནི་རེད། ན་ད་ད་ལྟ་རྒྱལ་བོ་གླང་དར་མ་དེ་ཡིན་ན་ད་འུ་ཟིག་དེ་བོད་ཀྱི་ཆབ་སྲིད་པ་ཟིག་རེད་དེ་ཟེར་བཏང་ན། འདི་འུ་ཟིག་བོད་ཀྱི་སྲོལ་རྒྱུན་ངོས་བཤད་ཀྱི་ན་འདི་ཆི་ཟིག་གི་སྐད་ཆ་ཟིག་རེད། ཁ་ཏ་སྐད་ཆ་ཟིག་ཡིན་ནི་རེད། ཁ་ཏ་སྐད་ཆ་ནི་ལྟ་ལོག་སྐད་ཆ་ཟིག་ཡིན་ནི་རེད། རེད་དྲ་ད་རྩོམ་པ་པོ་བོ་ཆི་རེད་ཟེར་ན་ད། ཨོ་དེ་བཤད་གོ་ནོ་དེ་ད་སྲོལ་རྒྱུན་དང་མི་མཐུན་པའི་ལྟ་བ་བཤད་སྟངས་དེ་ད་དོན་གྱིས་ཆི་བཤད་སྟངས་ཟིག་ཆོས་ཀྱི་ཆོས་ཉིད་ཟིག་བསྟན་སྟངས་ཟིག་འདི་སྣང་གི་རང་གཤིས་ངོ་མ་ཇེ་འདོན་བྱེད་པ་ཡིན་འདུག་དེ་འདྲ་ན་ར་ཆོག་ཨ་ཡ་འགྲེལ་བ་བྱེད་སྟངས་གཉིས་རེད། གང་ལྟར་རུང་ར་ད་འུ་ཟིག་སྔོན་གྱི་སྲོལ་རྒྱུན་དང་མི་མཐུན་པ་གི་སྐད་ཆ་བཤད་རྒྱུ་དེའི་ཕྱོགས་ན་ཁི་གི་ཡིན་ན་ད་གཏན་འབེབས་པའི་ཆ་ནས་འདྲ་མཚུངས་རེད། དེ་འཕྲོ་གི་ད་མན་ཆད་གི་ར་ད་འུ་ཟིག་སྤྱིར་བཏང་གི་འདྲ་མཚུངས་ནི་ད་འུ་ཆོས་མང་མི་བཤད། འདི་མ་ནང་ན་འུ་ཟིག་ཚིག་ཟིག་ཁུར་ཟིག་འདི་ཙི་གི་ཟིག་བཤད་ར་བཏང་ར་ད། ད་དེ་རེད། ལར་སྐྱེ་བ་ཡོད་ཚད་འཆི་བའི་གདོང་རྩ་ན་གྲི་སུ་བསྟེན་ཟེར་ན་ར་ད་དེ་རེད། སྲོལ་རྒྱུན་ལ་མཚོན་གྱི་ན་སྐྱེ་བ་དང་འཆི་བ་གཉིས་ཀ་ཆི་ནི་རེད། འགལ་བ་ཡིན་ནི་རེད། ན་སྙན་ངག་པ་གི་སྐྱེ་བ་དང་འཆི་བ་གཉིས་ཀྱི་འབྲེལ་བ་ཆི་ཟིག་ཡོད་གི། གཉིས་ཀ་གཉིས་ན་དེ་རྟེན་དང་བརྟེན་པ་རེད་ད། སྐྱེ་བ་ཡོད་ཚད་འཆི་བའི་གདོང་རྩ་ན་གྲི་སུ་བསྟེན་པ་རེད། འུ་ཆོས་གཉིས་ན་སྐྱེ་འཆི་གཉིས་ཀ་ཅིག་ཁ་ཁ་ཡི་ཞོག་གི་མོ་རེད། སྐྱེ་བ་ལ་དགའ་འཆི་བ་ལ་སྐྲག་དེ་འུ་ཟིག་སྲོལ་རྒྱུན་གྱི་མྱི་གི་འདང་རྒྱག་སྲོལ་རེད། འོ་ན་ཁི་གི་བཤད་རྒྱུ་ཡིན་ན་སྐྱེ་བ་ཟེར་གོ་དེ་མ་གཞི་ནས་འཆི་བ་གི་གདོང་རྩ་ན་རེ་ཞིག་ངལ་གསོ་བ་རེད། འདི་ཆོས་ལུགས་ཀྱི་བསམ་བློ་ལྟར་ནི་མ་རེད། ཆོས་ལུགས་ཀྱི་ར་སྐད་ཆ་འདི་མོ་བཤད་ནི་རེད། ད་སྐྱེ་བ་ཟེར་གོ་དེ་ད་ཡིན་ན་དེ་འུ་ཟིག་རེ་ཞིག་ཡིན་ནི་རེད། ཁི་གེ་ཡིན་ན་རེ་ཞིག་འཇིག་རྟེན་ཁམས་འདི་ཡོང་ད་དང་ད་ཅིག་མ་ཟིག་སྲིད་ཐང་ཁ་འདྲ་འགྲོ་རེད་དེ་ཟེར་ནི་རེད། རེད་དྲ་ར་འོ་དེ་སྲོལ་རྒྱུན་གྱི་བཤད་གོ་ནོ་ར་འདི་ན་བཤད་གོ་ནོ་གཉིས་ཀ་འུ་ཟིག་འདྲ་ནི་མ་རེད། འདི་ན་བཤད་གོ་ནོ་སྲོལ་རྒྱུན་གྱི་མི་རྟག་པ་གི་དེ་འུ་ཟིག་བསམ་བློ་དེ་ལྟ་ནི་མ་རེད། འུ་ཆོས་དེ་ཡོངས་གྲགས་ཀྱི་ངོས་བཤད་ཀྱི་ན་སྐྱེ་བ་དང་འཆི་བ་གཉིས་ཀ་འགལ་ཟླ་རུ་བཟུང་ནི་རེད་དྲ་ར། སྙན་ངག་པ་གིས་དེ་ལྟ་བུའི་འགལ་ཟླ་དེ་ལ་ཐེ་ཚོམ་ཟོས་ཏེ་དོགས་སློང་བྱས་ཏེ། སྐྱེ་བ་དེ་འཆི་བ་གི་གདོང་རྩ་ན་རེ་ཞིག་ངལ་གསོ་བ་རེད་དེ་ཟེར་བ་ནི། ཨ་ཡ་གཙོ་བོ་འདི་ན་འུ་ཟིག་ཡོངས་གྲགས་ཀྱི་ལྟ་ཚུལ་དང་འགལ་བའི་སྒོ་ནས་སྐད་ཆ་བཤད་རྒྱུ་འདི་དང་འབབ་གོ་ནི་རེད། དར་བ་ཡོད་ཚད་རྒུད་པའི་བྲག་སྐྱོན་ན་རྐང་མལ་གསོ། ད་འདི་གཉིས་ནང་དོན་གཅིག་རེད་མོ་རེད། དེ་འུ་ཟིག་བྲག་གོང་ནང་ཟིག་ན་མ་ཟིག་ཧྲིལ་དོ་ན་གཉིས་ཀ་འདྲ་གི་དེ་ཟིག་དང་ནི་རེད། སྤྱིར་བཏང་གི་དར་བ་དང་རྒུད་པ་གཉིས་ཀ་འུ་ཆོས་ཡིན་ན་ཁ་ཁ་ཡིན་གྱི་རེད། དར་ན་དགའ་བ་དང་རྒུད་ན་མི་དགའ་བ། གཉིས་ཀ་ཡིན་ན་ཅིག་གཉིས་སྣང་ཡིན་རེད། ཁ་ཁ་བྱས་ཡོད་ནི་རེད་དྲ་ར། དེ་ཁི་གི་བཤད་ཀྱི་ན་དེ་ལ་ཐེ་ཚོམ་ཟོས་ན་ཆོག་གི། དར་བ་དང་རྒུད་པ་གཉིས་བར་ན་དེ་མོ་བར་ཐག་རིང་ང་ཟིག་མེད་གི་དེ་ཟེར་ནི་རེད། ཡ་ད་གཙོ་བོ་འདི་ན་རེད། ཨ་ཁ་ཁ་ཡང་ན་མེ་ལོང་གྱུར་འདུག་ཡང་ན་བཞིན་རས་འགྱུར་སོང་། འདི་ལྟ་ཞིག་གི་གོ་རྒྱུ་ཟིག་ཡོད་ནི་རེད། ད་ཨ་ཁ་ཁ་ཟེར་གོ་འདི་ཆི་ཟིག་གི་དོན་རེད་ཟེར་ན་འཇིགས་སྐྲག་གི་དོན་རེད། ཨ་ཙི་ཟེར་དང་ཁ་འདྲ་འདྲ་ཟིག་རེད་ད། དེ་ཡིན་ནི་རེད། སྔོན་ན་འུ་ཆོས་ལྟ་བ་གི་སྲོལ་རྒྱུན་གི་བསམ་གཞིག་བྱེད་སྟངས་ལྟར་འུ་ཆོས་ར་བསམ་གཞིག་གཏོང་གི་ར་གཏོང་གི་ར་གཏོང་གི་བསྡད་བཏང་ནི་རེད། ད་དེའི་བར་དུ་ནས་རྟོག་སད་པ་རེ་གཉིས་ཟིག་གིས་ལོ་རྒྱུས་ཀྱི་དགོས་མཁོ་ལ་དམིགས་ཏེ་བསམ་བློ་གཞན་པ་ཟིག་བཏང་བཏང་ཡི་ཐ་ཚོ་ད་ཁི་གི་བལྟས་ན་འཇིག་རྟེན་འདི་སྔོན་གྱི་བཤད་ཚུལ་གཉིས་ཀ་གཏན་ནས་མི་འདྲ་ནི་རེད་ཡ། མ་འདྲ་ན་ད་སེམས་མ་ཚིག་དྲན་རྒྱུ་རེད། ད་ཁྱོའི་ལྟ་ཚུལ་དེ་དག་ད་ཡིན་ན་ལྟ་ཚུལ་ཐུན་མོང་མ་ཡིན་པ་ཟིག་རེད་མོ། ད་ཆི་རེད་ཟེར་ན་ཁྱོད་ཙིག་ཟིག་སྡར་མ་ཟིག་ན་ཁྱོད་སྐྲག་རྒྱུ་ཡོང་ནི་རེད། ངས་འདི་མོ་སེམས་མ་དྲན་ན་འདི་ཟོ་ཨེ་འགྲིག་ཨང་། ཨ་ཙི་དེ་སེམས་མ་དྲན་ནི་རེད། དེ་མོ་ཟིག་ཡིན་ནི་རེད། ཡོངས་གྲགས་ཀྱི་བཤད་ཚུལ་དང་མི་མཐུན་པའི་བསམ་བློ་ཟིག་ཁྱོས་རྙེད་བཏང་དུས་ཐ་ཚོ་ཐོག་མར་ཁྱོད་སེམས་མ་སྐྲག་རྒྱུ་ཟིག་ཡོང་ནི་རེད། དེ་འུ་ཟིག་བོད་ཀྱི་ཆོས་ལུགས་ཀྱི་སྟེང་གི་བཤད་རྒྱུ་ན་དེ་རེད། འུ་ཟིག་དེ་མོ་བཤད་ནི་རེད། དང་མ་རྒྱ་གར་ལ་མཚོན་རྒྱུ་ན་ཐེག་པ་ཆེན་པོ་གི་ཆོས་གསུངས་ན་ཉན་ཐོས་བར་གྱི་སྐྲག་ཡིན་ནི། སྣ་ཁ་སྤར་མོ་བཀབ་ཡོད་ད་དང་དེ་འདྲ་མ་གསུངས་དེ་ཟེར་ནི་རེད་ཟེར་གི་མོ་རེད་ལ། དེ་མོ་ཡོད་ནི་རེད། བོད་ལ་དེ་མོ་བཤད་རྒྱུ་ཡོད་ནི་རེད། དེ་ཆེ་ཧ་གོ་ག། ཐེག་པ་ཆེན་པོའི་ཆོས་གང་བཤད་གོ་ནི་ན་ཆོས་རྣམས་ཐམས་ཅད་སྟོང་པ་ཡིན་པ་དེ་བཤད་ནི་རེད་ད། རང་བཞིན་གྱིས་མ་གྲུབ་པ། ཆོས་རྣམས་ཐམས་ཅད་སྟོང་པ་ཡིན་པ། གཉིས་མེད་ཀྱི་ལྟ་བ། རོ་སྙོམས་ཀྱི་ལྟ་བ། དེ་མོ་བཤད་ནི་རེད། དེ་མོ་བཤད་ན་ད་ཉན་ཐོས་པ་ཟོ་གི་ད་འདང་རྒྱག་ན་ད་ཆོས་རྣམས་ཐམས་ཅད་སྟོང་པ་རེད་ཟེར་དང་ད་འུ་ཆོས་དེ་ར་ལོ་སྐབས་བར་ཟིག་བཤད་ཉན་ནི་རེད། ད་ངས་ཤེས་ཚོད་ཀྱི་ངས་ཤོད་ཅིག་བཤད་ནི་རེད་ལ། སྐྱག་སོ་གང་ན་ཡོད་ནི་རེད་ཟེར་ན། ད་གི་དེ་སངས་རྒྱས་དང་ནམ་མཁའ་མཉམ་པ། ཨོ་ཡ། དགེ་སྡིག་མཉམ་པ། ད་དེ་འུ་ཟིག་ད་གི་བཤད་གོ་ནོ་ཕར་ཕྱིན་ཟེར་ཐེག་པ་ཆེན་པོ་གི་མཐར་ཐུག་གི་བསམ་བློ་ལྟར་བཤད་ན་དེ་གི་བཤད་གོ་ནི་རེད་ད། དགེ་སྡིག་གཉིས་ཀ་ར་ཡིན་ན་རང་བཞིན་གྱིས་མ་གྲུབ་པ་རེད། དགེ་བ་ར་རང་བཞིན་གྱིས་མ་གྲུབ་པ་རེད། སྡིག་པ་ར་རང་བཞིན་གྱིས་མ་གྲུབ་པ་རེད། དེས་ན་དེ་ཕར་ཕྱིན་གི་དེ་ཡུམ་གི་གཞུང་གི་ནང་དུ་ན། དེ་སངས་རྒྱས་ཟེར་ནས་ཐོབ་བྱ་རུ་འཛིན་པ་དང་དམྱལ་བ་ཟེར་ནས་སྤང་བྱ་རུ་འཛིན་པ་དེ་ད་རུང་ཡུམ་གྱི་བསམ་བློ་མ་རེད་ཟེར་བསྟན་ཆོག་གོ་མོ། དེ་མོ་ཟེར་ན་ད་ད་གི་དེ་ཉན་ཐོས་པ་ཟིག་གི་ད་ཅིག་སྐྲག་ནི་རེད། སྐྲག་གི་ད་ཆི་ཟེར་ནི་ཟེར་ན་ད་དེ་འདྲ་མ་གསུངས་ཟེར་དེ་སྣ་ཁ་ཟེར་སྤར་མོ་གི་འགེམ་ནི་རེད་དེ་ཟེར་གོ་ནི་རེད་ཡ། དེ་ན་ད་འདི་ནས་ར་གཅིག་རེད། དེ་སྤྱིར་བཏང་གི་སྲོལ་རྒྱུན་གི་བཤད་འཇོག་རྒྱུ་ན་ད་དེ་རེད། སྟོན་ཀ་ཡིན་ན་དུས་ཚིགས་ཡག་པ་རེད། དཔྱིད་ཀ་ཡིན་ན་དུས་ཚིགས་ཡག་པ་རེད། ཉི་མ་ཡིན་ན་བསྟོད་པ་རེད། སྦྲང་མ་ཡིན་ན་བསྟོད་པ་རེད། འོ་ན་སྐབས་ཐོག་འདིའི་རྩོམ་གྱི་མི་སྣ་འདི་དེ་ནས་སོང་ན་ད་ད་དེ་མིན་ནི་རེད། སྟོན་ཀ་དེ་འུ་ཟིག་ཁི་རེ་ཅང་བསྟོད་དགོས་དོན་མེད་གི། དཔྱིད་ཀ་ར་དེ་མོ་ཡག་པ་ཟིག་མ་རེད། སྦྲང་མ་ཡིན་ན་ར་ད་ཁི་རེ་ཅང་ཡ་མཚན་ཟིག་མ་རེད། དེ་ན་ད་ཡིན་ན་ཁི་གི་འཇིག་རྟེན་གི་ལྟ་ཚུལ་དང་ཡོངས་སུ་འགལ་བའི་བསམ་བློ་ཟིག་རེད་མོ་རེད། དེ་ན་ད་ཆི་རེད་ཟེར་ན་ད་ད་བཤད་ནོ་ད་ཨ་ཁ་ཁ་ཟིག་ད་སྐྲག་རྒྱུ་ཟིག་ཡོང་ནི་རེད། ད་སེམས་པ་ཅི་འདྲ་འགྱུར་ན་ད་ཐེ་ཚོམ་ཟིག་སྐྱེ་རྒྱུ་རེད། ཡང་ན་མེ་ལོང་འགྱུར་འདུག་ཡང་ན་གཞོན་ནུར་འགྱུར་སོང་ད་དེ་ཟེར་ནི་རེད། ཡང་ན་ཆི་འགྱུར་སོང་ཟིག་ཟེར་ན་ད་ངའི་བསམ་བློ་གཏོང་སྲོལ་འགྲིག་གི་མེད་གི། ཡང་ན་ཆི་རེད་ངས་ངའི་གི་མ་གཞི་ནས་ཆོས་རྣམས་ཀྱི་ཆོས་ཉིད་དེ་འགྲིག་གི་མ་འགྲིག་ཟིག་འདི་ན་ཞིག་གི་ཧ་གོ་རྒྱུ་ཟིག་ནི་ར། ཡང་ན་མེ་ལོང་འགྱུར་འདུག་ཡང་ན་གཞོན་ནུར་འགྱུར་སོང་། གཉིས་ཀ་ཡི་གང་གི་སྟེང་བབས་ནི་རེད། འགྱུར་གི་སྟེང་བབས་འདུག་ནི་རེད། ད་གང་ལྟར་ཀྱང་སྲོལ་རྒྱུན་དང་མི་འདྲ་གི་ད་དེ་རེད། སྲོལ་རྒྱུན་གི་བཤད་གོ་ཟེར་ན་ད་འདི་དོག་འདི་ཆི་ཟེར་ན་ད་ངས་འདི་ཁའི་འདང་རྒྱག་ཡོང་ན་ད། སྲོལ་རྒྱུན་གི་ལྟ་ཚུལ་ཐ་ཚང་ཆེན་པོ་ཡིན་ན་མི་འགྲིག་གི་མོ། མ་འགྲིག་ན་ད་ཆི་ཟེར་ན་ད་ཁི་གེ་ཁི་གེ་ད་འདང་རྒྱག་རྒྱུ་ཡོད་ཀྱི། ད་ཆི་གེ་འདང་རྒྱག་རྒྱུ་ན། ཡང་ན་ངའི་བསམ་བློ་གཏོང་ཚུལ་འདི་འགྲིག་མེད་གི། ཡང་ན་མ་གཞི་ནས་སྲོལ་རྒྱུན་ཁི་གེ་འགྲིག་མེད་གི། ད་གང་ལྟར་ཀྱང་ར་ངང་གི་བཤད་ཚུལ་གཉིས་ཀ་མི་འགྲིག་ནོ་དེ་སྡོམ་ཚིག་རེད། ད་མཇུག་འབྲས་རེད། དེ་ནོ་གི་འདིའི་ནང་དུ་ན་སྲོལ་རྒྱུན་ལ་ད་ཐེ་ཚོམ་ཟ་བའི་ཡོད་རེད། རྣམ་པ་དེ་ལྟ་བུ་ནི་རེད། ཨ་ཡ་དེ་མོ་ཟིག་གི་དོན་རེད། ད་དེ་མ་ཆེ་གོ་ཆེ་མང་ཟིག་མི་བཤད། གང་ལྟར་ཀྱང་ར་ད་འུ་ཆོས་བཤད་གོ་འགལ་འདུ་ངས་བཤད་ཀྱི་རེད་ད། འཇིག་རྟེན་པ་ཟིག་གིས་བལྟས་ན་དེ་ལྟ་བུ་ཟིག་ཡིན་ནི་རེད་དྲ་ར། འུ་ཆོས་ཡིན་ན་ཞིབ་ཏུ་འདང་བརྒྱབ་ན་བསམ་གཞིག་ཟེར་གོ་ནོ་རྒྱུན་ལྡན་མ་ཡིན་པའི་བསམ་གཞིག་ཟིག་གི་ངང་འདང་བརྒྱབ་ན་འཇིག་རྟེན་གི་རེད་ཟེར་ནི་ཐམས་ཅད་པོ་མ་རེད། འཇིག་རྟེན་གི་མ་རེད་ཟེར་ནི་ཐམས་ཅད་པོ་རེད། ད་ཆི་རེད། ཡོད་ཚད་ནས་ཡོད་ཚད་ལྡོག་པ་རེད། འདི་ཡང་ད་ཆི་ཟེར་རྒྱུ་ཟེར་ན་ད་དོན་གྱིས་དེ་ནུབ་གླིང་གི་མཚན་ཉིད་རིག་པ་ཟིག་གི་ད་སྐད་ཆ་གཅིག་བཤད་འོ་ན་འདི་ད་ཆི་རེད་ཟེར་ན་ད་བསམ་བློ་འདི་ཡོངས་སུ་རྫོགས་པ་མཚོན་ཐུབ་གི། ད་སུ་རེད་ཟེར་ན་དེ་ཉི་ཚེ་གི་བཤད་རྒྱུ་ཟེར་ནོ། ཡོད་ཚད་ལ་ཚད་འཇལ་སླ་ཡང་བྱ་བ་ཟེར་ནོ་ར། ཨོ་དེ་རེད། 纯估一切价值 ད་དེ་རེད། 重新估价一切价值 ད་ཟེར་གོ་ནི་རེད་ད། དེ་ཟེར་ན་ད་གོ་གི་མོ། ངང་གི་ཡིན་ན་འདི་དཀར་རོ་རེད། འདི་ནག་པོ་རེད། ཡང་ན་འདི་དགེ་བ་རེད། འདི་སྡིག་པ་རེད། འདི་མཛེས་པ་རེད། འདི་བཙོག་པ་རེད། ངི་ན་ཡང་དེ་ལྟ་བུའི་རྣམ་གཞག་ཟིག་ཆགས་འདུག་ནི་རེད། ཉི་ཚེ་གི་བཤད་རྒྱུ་ཆི་རེད་ཟེར་ན་ད་དཀོན་མཆོག་ཤི་སོང་ནི་རེད། 上帝死了། དཀོན་མཆོག་ཤི་སོང་ནི་རེད། དཀོན་མཆོག་གི་འདི་དཀར་རོ་ཡིན། འདི་ནག་པོ་ཡིན། འདི་དགེ་བ་ཡིན། འདི་སྡིག་པ་ཡིན་ཟེར་བཞག་ནི་རེད། ད་དཀོན་མཆོག་ཤི་སོང་ན་འོ་ན་ད་འདི་དཀར་རོ་ནག་པོ་དགེ་བ་སྡིག་པ་སུས་གཏན་ལ་འབེབས་གོ་ནི་རེད། ད་འུ་ཆོ་གི་ཡང་བསྐྱར་ཚད་འཇལ་ཟིག་གོ་ད་དེ་རེད། 上帝 གི་འཇིག་རྟེན་དེ་ཚར་སོང་ནི་རེད། ད་མི་གི་འཇིག་རྟེན་ལ་ཐོན་དང་མི་གི་ད་ཧ་ར་ད་ཡིན་ན་དེ་价值判断 གོ་རིན་ཐང་ཡིད་ཆེས་གོ་དེ་ཟེར་བ་ནི་རེད། དེ་ན་ད་ཁུག་ན་བཤད་གོ་ནོ་ར་གཅིག་མཚུངས་རེད། ཨ་ཡ། ལོ་རབས་80པའི་ནང་དེ་ཐོན་ན། ལོ་རྒྱུས་ཀྱི་དུས་སྐབས་རྣམ་པ་ཟིག་གི་སྟེང་ཐོན་དང་ན། ད་འུ་ཆོ་གི་ཆི་ཟེར་ན་སྔོན་མ་གི་སྲོལ་རྒྱུན་གི་བསམ་བློ་དང་ལྟ་བ་དང་ཤེས་བྱ་ཡོད་ཚད་ལ་ཕྱིར་རྟོག་ཟིག་ད་བཏང་ནས་ཡོད་ཚད་ལ་ཚད་འཇལ་སླ་ཡང་བྱ་བ་ཟེར་ན་འགྲིག་ནི་རེད། ཨོ་ཡ། ཚད་འཇལ་ཟེར་ན་འདི་ན་གོ་རྒྱུ་ཆི་ཟིག་ནི་རེད། ཆི་ཧ་གོ་ག། དོན་གྱི་ཤེས་བྱ་ཟེར་གོ་ནོ་ཆི་ཟིག་ནི་རེད། ཤེས་པ་གི་ད་ཡིན་ན་དེ་ཤེས་བྱ་དེ་གཞལ་ནི་རེད། གཞལ་ཟེར་ན་འཇལ་ཟེར་ན་ནང་དོན་གཅིག་ནི་རེད། འདི་ན་གོ་རྒྱུ་ཟེར་ན་གཞལ་བྱ་དང་ཤེས་བྱ་གཉིས་ཀ་དོན་གཅིག་རེད། ཨོ་ཡ། འོ་ན་ཤེས་བྱ་དེ་གང་གིས་ཤེས་དགོས་ནི་རེད། ཤེས་པ་འདིས་ཤེས་དགོས་ནི་རེད་མོ། ད་འདི་ཆི་ཟེར་ན་ཤེས་པ་དེ་དོན་གྱི་ཡིན་ན་ད་གི་འཇལ་བྱེད་རེད། དེ་ན་ད་ད་འུ་ཆོས་བཤད་གོ་ནོ་གི་ཡོད་ཚད་ལ་ཚད་འཇལ་སླ་ཡང་བྱ་བ་ཟེར་གོ་ཚད་འཇལ་གི་དོན་ཆི་རེད། དེ་ཡོད་ཟེར་གཞལ་བ་གི་དོན་རེད་ཟེར། ད་འདི་ནས་འུ་ཆོས་དེ་ཧ་ར་ཡིན་ན་དེ་མཐོ་ས་ཟིག་གི་ངོས་བཤད་ན། ཡང་ན་གཞུང་ལུགས་ཀྱི་སྟེང་གི་ངོས་བཤད་ན། ཡང་ན་ཡིན་ན་དེ་སྤྱི་དོན་གི་ངོས་བཤད་ཀྱི་ན་ད་ཆི་རེད། མྱང་གི་གནས་སྟངས་ལོ་ཆི་རེད། ཡོད་ཚད་ལ་ཚད་འཇལ་སླ་ཡང་བྱ་བ་ད་རེད། ངང་གི་སྲོལ་རྒྱུན་གྱི་དགེ་བ་དང་སྡིག་པ་ཟེར་བ་ན་དཀར་རོ་དང་ནག་པོ་ཟེར་བ་ན་འདི་ཐམས་ཅད་པོ་ད་ཡེ་ནས་ངེས་པ་མེད་གི། ད་འུ་ཆོ་གི་ཆི་གོ་ཟེར་ན་ད་འདི་ན་བཤད་གོ་ནོ་ལྟར་རེད། ད་ཐེ་ཚོམ་ཡེད་གོ་གི། དོགས་གཞི་ཡེད་གོ་གི། དེའི་སྒོ་དེ་ནས་ད་ཡང་བསྐྱར་ད་འུ་ཚོས་གདེང་འཇོག་ཟེར་ར་ཡེད་གོ་གི། ཚད་འཇལ་ཟེར་ར་ཡེད་གོ་གི། ད་དེ་རེད། དེ་ནི་ད་གི་རྩོམ་འདིའི་བསམ་བློ་འདི་ཨོ་ཡ་ད་མདོར་བསྡུས་སོང་ན་ཡིན་ན་ཐེ་ཚོམ་གྱི་བསམ་བློ་གཏོང་གོ་གི། ཡང་ན་དོགས་སློང་གི་བསམ་བློ་གཏོང་གོ་གི། དེ་ཟེར་དགོས་ནི་རེད། ད་འདི་ཡིན་ན་འུ་ཟོའི་བོད་ཀྱི་ལོ་རྒྱུས་སྦྱར་སོང་ན་ཤིན་ཏུ་འཕྲོད་ནི། དེ་མོ་ཟིག་ཡིན་ནི་རེད། དེ་རེད། དེ་ནོ་ད་གི་ད་འུ་ཆོས་འདི་ནས་བཤད་རྒྱུ་ཁུ་གི་ད་འདི་གས་བལྟས་སོང་ན། བསམ་གཞིག་འདི་ཆི་ཟེར་ན་རྒྱུན་ལྡན་པའི་བསམ་གཞིག་ཟིག་མ་རེད། རྒྱུན་ལྡན་མ་ཡིན་པའི་བསམ་གཞིག་རེད། ཡང་ན་སྔར་སྲོལ་གྱི་ཁྱབ་ཁོངས་ཀྱི་ནང་ནས་བསམ་གཞིག་བྱ་རྒྱུ་ཟིག་མ་རེད། སྔར་སྲོལ་གྱི་ཁྱབ་ཁོངས་ནང་ནས་བསམ་གཞིག་བྱ་རྒྱུ་ན་སྔར་བཞིན་དུ་ཡིན་ན་དེ་འབྲས་ལྡན་གྱི་དུས་དེ་སྔར་བཞིན་དུ་འབྲས་ལྡན་གྱི་དུས་ཡིན་ནི་རེད། ད་སྔ་ན་འབྲས་ལྡན་གྱི་དུས་ཟེར་ན་ཅི་གསེར་ལྡན་གྱི་དུས་རེད་ཟེར་རྒྱུ་ད་དེ་མ་གཏོགས་ཡོད་ནི་མ་རེད། དེ་ད་རུང་སྔར་གྱི་ཁྱབ་ཁོངས་ནང་གི་བསམ་གཞིག་བྱས་ནི་རེད། གང་ལྟར་རུང་ར་འབྲས་བུ་གི་དུས་ཚོད་ཟིག་རེད། འོ་ན་སྙན་ངག་འདིའི་ནང་བཤད་གོ་ནོ་ཆི་རེད། སྔར་སྲོལ་གྱི་ཁྱབ་ཁོངས་ལས་འདས་ཏེ་ད་ཁུ་གི་བསམ་གཞིག་བཏང་ནི་རེད། འབྲས་ལྡན་དུས་ཞེས་ཅི་ལ་འབོད། ཁུ་གི་རྒྱུ་མཚན་ལ་ད་བཤད་གོ་ནོ་དེ་རེད། ས་གཞིའི་ཚེ་སྲོག་ལ་རྫོགས་ཚིག་འགོད་པའི་དུས་ཚོད་ཟིག་རེད་མོ། དེ་མོ་གི་དུས་ཚོད་མི་སྡུག་པ་ཟིག་ག་འབྲས་ལྡན་གྱི་དུས་ཟིག་ཆི་ཟིག་བཤད་བཏང་ནི་རེད། ཨ་ཡ། ཁུ་གི་ཅི་ལ་འབོད་ཟེར་ནས་དྲི་བ་རེད་དྲ་ར། དེའི་ལྟག་ག་ན་དོན་གྱི་ཆི་ཟིག་ཡོད་གི། སྡོམ་ཚིག་དེ་ཡོད་གི་རེད་ལ། སྡོམ་ཚིག་ཡོད་གི། གསེར་ལྡན་གྱི་དུས་ད་ཆི་ཡིན། དེ་མི་སྡུག་པའི་དུས་ཚོད་ཟིག་དེ་རེད་མོ། དེ་སྡོམ་ཚིག་རེད་མོ། ལྡོག་པ་ཟིག་རེད་མོ། དེ་མགོ་རྟིང་བསྒྱུར་བ་གི་ཟིག་བསམ་གཞིག་ཟིག་ར་སྡོམ་ཚིག་ཟིག་རེད་མོ། ཡ་དེ་རེད། དེ་ནོ་ད་གོ་ཆེན་འདི་སྙན་ངག་འདི་ལུང་འདྲེན་གྱི་ཆ་ནས་བཤད་རྒྱུ་ན་ད་འདི་ན་གཙོ་བོ་ཨ་ཡ་འདི་མོ་གི་ནང་དོན་གསུམ་གི། དང་པོ་ལུང་སློང་རེད། བསམ་གཞིག་གི་དགོས་པའམ་ནུས་པ་གསུམ་བསྟན་པ། དེ་ད་ཅིག་བཤད་ཡོད་ལ་ར། གཅིག་བྱིས་པའི་གཏན་ཚིགས་སིལ་བུར་འཐོར་ཟེར་གོ་ནོ་དེ་རེད། གཅིག་ཨ་ཡ་དེ་འཇིག་རྟེན་བླ་འོག་བརྗེ་བར་མི་ནུས་ཀྱང་། རང་ལུས་མགོ་རྟིང་སློག་ན་ཅིས་མི་ཆོག་ཟེར་ནོ་དེ་རེད། དེ་གཉིས་པ་མོ་རེད་མོ། ད་བསམ་གཞིག་གསུམ་པ་མོ་ཆི་རེད། ཁུ་གི་ཡིན་ན། ཆགས་ཐོགས་མེད་པའི་རྟོག་པ་ཁོ་ནས། ལྐོག་གྱུར་གྱི་གདོང་ཤུན་ཕྱི་ནས་ཤིང་། མངོན་སུམ་གྱི་བྲང་ཁོག་གཤོག་ཕོད། བསམ་གཞིག་འདིས་གཞལ་བྱ་མངོན་སུམ་དང་གཞལ་བྱ་ལྐོག་གྱུར་གཉིས་ཀ་ཡིས་རྟོགས་ཐུབ་པ་ཤེས་ཐུབ་པ། དེ་ལྟ་བུ་གི་དེ་དོ་དེ་བསམ་གཞིག་གི་དགོས་པ་ཟེར་ན་བསམ་གཞིག་གི་ནུས་པ་ཟེར་ན་དེ་ལྟ་ནི་རེད། འདི་ཁུ་གི་གླེང་སློང་རེད། ད་དེའི་མན་ཆད་ནས་ད་འུ་ཆོས་བཤད་གོ་ནོ་ད་དངོས་གཞི་རེད། དངོས་གཞི་གི་སྐབས་དེ་ན་སྙན་ངག་ཆི་བྲིས་ཡོད་གི་ཟེར་ན། ཡོངས་གྲགས་དང་ཀུན་གྱི་ཁས་ལེན་ལ་དོགས་དཔྱོད་ཀྱིས་ཐེ་ཚོམ་ཞིང་འགོག་པ་ཟེར། འདིའི་ནང་དོན་འདི་ཡོད་ནི་རེད། ཨོ་ཡ། ཡོངས་གྲགས་དང་ཀུན་གྱི་ཁས་ལེན་ལ་ཟེར། ད་འདི་འུ་ཆོས་བཤད་རྒྱུ་སྲོལ་རྒྱུན་དུ་ཟེར་གྱི་རེད། འདི་ལ་ད་ཁུ་གི་ཐོག་མར་དོགས་དཔྱོད་རེ་བཏང་ནས་རྒྱུ་མཚན་འགོད་གོ་གི་མོ། ཐོག་མ་ན་རྒྱུ་མཚན་འགོད་གི། ད་ལྟ་ག་ན་རྒྱུ་མཚན་ར་བཀོད་མེད་གི། གང་ལྟར་རུང་ར་དོགས་དཔྱོད་ཀྱི་སྒོ་ནས་ཐོག་མར་ཁུ་གི་ཐེ་ཚོམ་འགོད་གི། ཐེ་ཚོམ་གི་ཤུགས་ན་ཆི་ཡོད་གི། ཐེ་ཚོམ་པ་ཁོ་ན་མ་རེད། ཐེ་ཚོམ་ཟེར་ན་ད་རུང་ཡིན་ན་ཡིད་གཉིས་ཟེར་མོ་རེད། རེད་པ་མ་རེད་པ་ཡིད་གཉིས་ཟེར་དྲ། དོན་གྱིས་འདི་ན་བཤད་གོ་ནོ་འདི་ཡིན་ན་མཐར་ཐུག་ཐེ་ཚོམ་མ་རེད། ད་རུང་མ་ཤེས་ནོ་དོན་ཟིག་མ་རེད། ཨ་ཡ། དོན་གྱིས་ཆི་ཡོད་གི། འགོག་པ་རེད། གང་བཀག་ནི་རེད་ཟེར་ན། ཡོངས་གྲགས་དང་ཀུན་གྱི་ཁས་ལེན་དེ་ད་ཁུ་གི་དོགས་དཔྱོད་བྱས་ད་དང་ད་བཀག་བཏང་ནི་རེད། ཐེ་ཚོམ་ཟོས་མེད་ད་དང་ནི་བཀག་བཏང་ནི་རེད། འདི་ཁུ་གི་སྙན་ངག་གི་དངོས་གཞི་གི་སྐབས་རེད། ད་གསུམ་པ་མཇུག་བསྡུ་རེད། ད་མཇུག་བསྡུ་ན་འུ་ཆོས་འདི་ནས་བཤད་རྒྱུ་མ་བཤད་ནི་རེད་དྲ། ད་མཇུག་བསྡུ་ལྟག་ག་གི་འདི་རེད། འདི་ན་ཕོ་ཚོད་ཀྱིས་བཟོས་པའི་རྣམ་གཞག་འགའ་ཞིག་མུན་པ་ནག་པོ་ཚ་བར་གཤགས་པའི་ཤ་མུ་བཞིན། མཚན་མོ་རླུང་གིས་ག་སར་སྐྱོད་ཟེར་ནོ་ག་རེད། ད་འདི་འུ་ཟེ་སྣང་བརྙན་གྱི་སྒོ་གིས་བསྟན་པ་རེད་མ་གཏོགས་དོན་གྱིས། དེ་གོང་ན་བཤད་གོ་ནོ་ར་གཉིས་ཀ་ཕལ་ཆེར་ཡིན་ན་འདྲ་མཚུངས་ཡིན་ནི་རེད། བསམ་གཞིག་གི་མགོ་བོ་ནམ་མཁའ་ནས་འཕྱང་བའི། བྱིས་པའི་གཏན་ཚིགས་སིལ་བུར་འཐོར་ཟེར་ནོ་ར། འདི་ན་ཕོ་ཚོད་ཀྱིས་བཟོས་པའི་རྣམ་གཞག་འགའ་ཞིག་མུན་པ་ནག་པོར་ཚ་བར་གཤགས་པའི་ཤ་མུ་བཞིན། མཚན་མོ་རླུང་གིས་ག་སར་སྐྱོད་ཟེར་ནོ་གཉིས་ཀ་འདྲ་མཚུངས་རེད། ད་མཇུག་བསྡུ་ན་ར་ཁུ་གི་ཡིན་རྒྱུ་ཟེ་གཟུགས་རྒྱན་གྱི་སྒོ་ནས་བྲིས་བཏང་ནི་རེད་ཡ། ཕོ་ཚོད་ཀྱིས་བཟོས་པའི་རྣམ་གཞག་འགའ་ཞིག་ཞི་བདེ་རྣམ་གཞག་ཟེར་ན་གོ་རྒྱུ་རེད་པ། འུ་ཆོ་གི་ད་ལྟའི་སྒྲིག་ལམ་ཟེར་ན་ཡ་རབས་དང་མ་རབས་ཀྱི་རྣམ་གཞག་དེ་ཡོད་གི་མོ་ར། འདི་བྱོས་འདི་མ་བྱོས་འདི་བྱོས་འདི་མ་བྱོས་སྤང་བླང་གི་རྣམ་གཞག་ཟེར་ཡོད་ནི་རེད་ཡ། དེ་མྱིང་ང་ཟེར་རྣམ་གཞག་དེ་ཟེར་གོ་ནི་རེད་ཡ། རྣམ་གཞག་ཟེར་གོ་ནོ་ཁུ་གི་ཅིག་སྒྲིག་ལམ་ཟིག་འདྲ་འདྲ་ཟིག་ཡང་ན་ཡིན་ན་ཅིག་རྒྱ་ཡིག་གི་སྟེང་གི་བཤད་ཀྱི་ན་ཅིག་行为规则ཟེར་བཟོ་ག་འདི་ལས་དགོས་ནི་རེད། འདི་ལས་ཉན་ནི་མ་རེད། ཨོ་ཡ། 行为规则འདི་ཚང་མ་ཡིན་ན་དེ་རྣམ་གཞག་ཡིན་དགོས་ནི། ད་ཁུ་གི་ཆི་ཟིག་ཡོད་གི་ཟེར་ན་རྣམ་གཞག་འདི་ད་ཕོ་ཚོད་ཀྱིས་བཟོས་པ་རེད་དེ་ཟེར་ན། ཕོ་ཚོད་ཟེར་གོ་ནོ་ཆི་རེད། འོལ་ཚོད་རེད། རྒྱུ་མཚན་མེད་པ། དེ་མྱིང་ད་ཕོ་ཚོད་རེད། ཀུན་སྤྱོད་ཀྱི་རྣམ་གཞག་ཟིག་ཆགས་ཡོད་ནོ་འདི་དོན་གྱིས་ཕོ་ཚོད་ཀྱིས་བཟོས་པ་ཟིག་རེད། ཁུ་གི་རྒྱུ་མཚན་ཆེན་པོ་མེད་གི་དེ་ཟེར་གོ། ཨོ་དེ་ད་ཆི་རེད་ཟེར་ན་ད་འདི་ན་བཤད་གོ་ནོ་གི་འདི་བསམ་གཞིག་འདི་བེད་སྤྱད་བཏང་ན་ད། མུན་པ་ནག་པོ་ཚ་བར་གཤགས་པའི་ཤ་མུ་བཞིན། མུན་པ་ནག་པོ་དེ་ཡིན་ན་ད་དར་གྱི་ཤམ་བུ་ཟིག་གི་གཟུགས་སུ་བཀོད་བཏང་ནས་དར་གྱི་ཤམ་བུ་དེ་ཡིན་ན་དེ་ད་ག་ད་ག་རེ་གཤགས་བཏང་རླུང་བ་བསྐུར་བཏང་ག་འདྲ་འགྲོ་རེད་དེ་ཟེར་ན། ད་དོན་གྱིས་བཤད་གོ་ནོ་རེད། གཏོར་བཏང་ནོ། དེ་བཤད་ཀྱི་རེད། ཨ་ཡ། ད་ཅིག་གོང་ན་བྱིས་པའི་གཏན་ཚིགས་སིལ་བུར་འཐོར་ཟེར་བ་ནོ་ར་འདི་ནི། མུན་པ་ནག་པོ་ཚ་བར་གཤགས་པའི་ཤ་མུ་བཞིན། མཚན་མོ་རླུང་གིས་ག་སར་སྐྱོད་ཟེར་ནི་གཅིག་རེད། སིལ་བུར་ཆགས་པ། གཏོར་བཏང་ནོ། བཤིག་བཏང་ནོ། དེའི་དོན་རེད། དེ་ན་ད་ཁུ་གི་རྩ་བ་གང་རེད་ཟེར་ན། འཇིག་རྟེན་གྱི་རྣམ་གཞག་དེ་ཐམས་ཅད་པོ་འདི་ན་བཤད་གོ་ནོ་དེ་ཐེ་ཚོམ་ཟ་བ་དང་དོགས་དཔྱོད་བྱེད་ད་དང་ད་གཏོར་རྒྱུ། བརླག་རྒྱུ། འགོག་རྒྱུ། དེ་བཤད་བྱུང་རེད། འདི་ཁུ་གི་མཇུག་བསྡུ་གི་སྐད་ཆ་གི་སོང་ན་དོན་གྱིས། ད་གི་དེ་སྙན་ངག་གི་མགོ་གི་ནང་དོན་ར་གཉིས་ཀ་ཕལ་ཆེར་གཅིག་རེད། ད་མགོ་ནས་གླེང་སློང་རེད། མཇུག་ནས་མཇུག་བསྡུ་ཡིན་ན་ད་ཁུ་གི་སྡོམ་ཚིག་འདྲ་འགྲོ་རེད། ད་སྡོམ་ཚིག་ཆི་རེད་ཟེར་ན། ད་འཇིག་རྟེན་གྱི་ཁམས་ཀྱི་རྣམ་གཞག་ཐམས་ཅད་པོ་ཐེ་ཚོམ་ཟོས་ན་ཆོག་གི། དོགས་དཔྱོད་ཡིན་ན་ཆོག་གི། འཇིག་རྟེན་གྱི་ཁམས་འདི་ན་ཡིན་ན་ངེས་པར་དུ་བརྩི་སྲུང་བྱེད་དགོས་ནི་དེ་མོ་གི་རྟག་བརྟན་གྱི་རྣམ་གཞག་ཟིག་གཏན་ནས་མེད་གི། ད་དེ་ཟེར་གྱི། དེ་རེད། དེ་ཟིག་ཁུ་གི་ལོག་འགྲེལ་གྱི་སྐབས་ཀྱི་བཤད་རྒྱུ་རེད། དེ་འདི་ན་ད་རྩོམ་གྱི་བརྗོད་བྱའི་སྙིང་བོ་གང་གི་སྟེང་འབབ་གི་ཟེར་ན་ད་འདི་མོ་ཟིག་རེད། སྙན་རྩོམ་འདིས་དྲི་གསུམ་གྱི་ལྟ་བའམ་སྲོལ་རྒྱུན་གང་ལ་ཡང་དོགས་དཔྱོད་དང་ཐེ་ཚོམ་བྱེད་དགོས་པའི་བསམ་བློ་ནན་དང་བསྐྱར་གྱིས་བསྟན་ཏེ། ཡོད་ཚད་ལ་ཚད་འཇལ་སླར་ཡང་བྱ་དགོས་པའི་བསམ་བློ། ད་ཅི་ཡོད་ཅེས་བཤད་ནོ། ཡོད་ཚད་ལ་ཚད་འཇལ་སླར་ཡང་བྱ་བ་ཟེར་རྒྱུ་འདི་ད་འདི་ན་བཤད་ཡོད་ནོ་ཡི་གེ་འདི་རེད། དེའི་བརྗོད་སྙིང་ཟེར་ན་སྙན་ངག་གི་བརྗོད་བྱ་དང་བརྗོད་བྱའི་བསམ་བློ་གཉིས་ཀ་ཡི་གེ་གྲུབ་ནི་རེད། ད་འདི་མཚོན་ན་ར་དེ་རེད། སྙན་རྩོམ་འདིས་དྲི་གསུམ་གྱི་ལྟ་བའམ་སྲོལ་རྒྱུན་གང་ལ་ཡང་དོགས་དཔྱོད་དང་ཐེ་ཚོམ་བྱེད་དགོས་པའི་བསམ་བློ་ནན་དང་བསྐྱར་གྱིས་བསྟན་ཏེ། འདི་ཁུ་གི་སྙན་ངག་གི་བརྗོད་བྱ་རེད། ད་ཤེས་ནོ་དེ་རེད། དྲི་གསུམ་གྱི་ལྟ་བ་སྲོལ་རྒྱུན་ཟེར་གོ་ནོ་དེ། དེ་འཇིག་རྟེན་གྱི་དེ་ཡོངས་གྲགས་ཀྱི་བཤད་ཚུལ། དཔེ་འཇོག་རྒྱུ་ན། སྟོན་ཀ་ལ་འབྲས་ལྡན་གྱི་དུས་ཟེར་བ། དཔྱིད་ཀ་ལ་དཔྱིད་ཀྱི་དཔལ་མོ་ཟེར་བསྟོད་པ་བྱས་ཡོད་པ། འདི་ཚང་མ་དྲི་གསུམ་གྱི་ལྟ་བ་ར་དེ་གི་སྲོལ་རྒྱུན་རེད། འོ་ན་ད་འདི་ལྟ་ཕྱིར་ཟེར་ན་སྙན་ངག་འདི་ན་གང་ལ་ཡང་དོགས་དཔྱོད་དང་ཐེ་ཚོམ་བྱེད་དགོས་པའི་བསམ་བློ། འདི་ད་སྙན་ངག་གི་ནང་གི་བསྟན་བྱ་རེད། ཁུ་གི་བསྟན་དོན་གཙོ་བོ་རེད། འོ་ན་སྙན་ངག་གི་དེ་ལྟ་བུའི་བསམ་བློ་དེ་ལ་ད་ནན་དང་བསྐྱར་གྱིས་བསྟན་ཏེ་ཟེར་ནོ་ད་གོ་གི་མོ་ར། ཐོག་མར་གྱི་ན་དེ་འབྲས་ལྡན་གྱི་དུས་ལ་དོགས་དཔྱོད་བྱེད་དགོས་པ་བསྟན་འོང་གོ། དེ་ལྟ་ག་ན་ཡང་དེ་འུ་ཟི་དཔྱིད་ཀྱི་དཔལ་མོ་གི་སྟེང་དུ་ནས་ཡང་ཁུ་གི་འུ་ཟི་དོགས་དཔྱོད་དང་ཐེ་ཚོམ་བྱེད་འོང་གོ་མོ། དེ་ལྟ་ག་ན་ད་དེ་རེད། འུ་ཟི་ཉིན་བྱེད། དེ་ལྟ་ག་ན་ཡིན་ན་སྦྲང་མ། ད་དེ་མ་ཆད་ན་ད་རུང་ཡིན་ན་དེ་འུ་ཆོས་མ་བཤད་ནོ་དེ་རེད། ལྕགས་དྲིའི་ཁང་མིག་ཅིག་ཏུ་རྒྱ་སྟག་དམར་བའི་སྒྲོན་མེ་ཚང་བའི་རྒྱབ་ཁར་ཤོང་ཅང་མ་ཡིན་ན་ར་གཅིག་མཚུངས་ཡིན་ནི་རེད། འདི་འགལ་བ་ཡིན་ནི་རེད། འཇིག་རྟེན་གྱི་བཤད་ཚུལ་དེ་དང་འུ་ཟི་འགལ་དོ་ནི་ཏག་ཏག་བཤད་གི་ད་ནི་ཡ། དེ་རེད། ནན་དང་བསྐྱར་གྱིས་བསྟན་ཏེ། ད་མདོར་བསྡུས་ན་ཁུ་གི་བརྗོད་བྱའི་སྙིང་པོ་གང་རེད་ཟེར་ན། ད་ཡོད་ཚད་ལ་ཚད་འཇལ་སླར་ཡང་བྱ་བ་འདི་ཁྱབ་ཆེ་ནི་རེད། འདི་ན་བཤད་གོ་ནོ་ནི་ཡ་ཚད་འཇལ་སླར་ཡང་བྱ་སོ་འདི་ཡིན་ན་ཡོད་ཚད་རེད། ཡོད་ཚད་ཡོད་ན་ད་ཁུ་གི་སྟེང་ན་ད་ཡོངས་ཁྱབ་ཀྱི་དོན་སྙིང་ཡོད་པ། ད་མཚན་ཉིད་རིག་པའི་དོན་སྙིང་ར་ཡོད་ནི་རེད། དེ་འུ་ཆོས་ད་ཅི་བཤད་ནོ་དེ་རེད། རྩོམ་འདིས་སྣང་ཚུལ་ལ་སུན་འབྱིན་བྱས་པ་མ་རེད། རྙིང་ཞེན་དང་མཁྲེགས་འཛིན་ཟེར་གྱི་ད་ཚོ་ད་རུང་ཡིན་ན་དེ་ཕྱི་ངོས་ཟིག་ན་བཤད་གི་ད་བ་གི་འདི་དུ་མ་རེད། ཁུ་གེ་ཡིན་ན་བ་གི་སྤྱིར་གི་འཇིག་རྟེན་གི་ཆོས་ཉིད་རྩ་བའི་ཆོས་ཉིད་ཀྱི་སྒོ་དེ་ནས་ད་གང་ལ་ཡང་ཐེ་ཚོམ་ཟ་ཆོག་པ། གང་ལ་ཡང་དོགས་དཔྱོད་བྱེད་དགོས་པ། དེའི་བསམ་བློ་དེ་ལྟ་ནང་དེ་ཁུ་གེ་ཟིག་རྩོམ་གྱི་བརྗོད་སྙིང་རེད། ད་འདི་ལྟར་དུ་བཤད་ན་ཁུ་གེ་ཟིག་དགེ་མཚན་ཆེ་བོ་གི། བསམ་བློ་འདི་དོན་སྙིང་གང་ནོ་གི་དེ་ཟེར་ན་ད་འུ་ཅག་ཁུ་གེ་བསམ་བློ་རང་བཞིན་ཅན་པོ་འདི་ནས་བཤད་དགོས་ན་ཡ། ད་འདི་ན་མང་ཟིག་གི་ར་ད་གཙོ་བོ་གི་ནང་དོན་ཆེ་དེ་ར་འདི་མོ་ཆ་ཚིག་ཡིན་རྒྱུ་རེད། སྤྱི་ཚོགས་འཕོ་འགྱུར་གྱི་དབང་གིས་དུས་རབས་20པའི་མཇུག་ཏུ་ལོ་རྒྱུས་ཀྱིས་བོད་མི་རིགས་ལ་ལོ་རྒྱུས་ཀྱི་འགན་འཁྲི་གསར་བ་ཞིག་བཏོན། དམ་པའི་ལྷ་ཆོས་ཀྱི་ཕ་རོལ་ནས་ད་དུང་འཇིག་རྟེན་མི་ཆོས་དོན་དུ་གཉེར་དགོས་པ་མ་ཟད། འདི་ད་དུང་འཚོ་བའི་ཁ་ཚ་དགོས་གཏུག་གི་དོན་བྱ་གཙོ་ཆེན་དུ་གྱུར། དེའི་དུས་སུ་རིག་ཤེས་ཀྱི་སྤྱོད་པ་དང་ཐེ་ཚོམ་གྱི་སྙིང་སྟོབས། རང་གཤིས་ཀྱི་བཅིངས་འགྲོལ་གྱིས་སྔར་སྲོལ་གྱི་དམ་ལ་མི་འཇོག་པ་ནི་ཤིན་ཏུ་གལ་ཆེན་དུ་གྱུར་ཡོད། སྙན་རྩོམ་འདིས་ཀྱང་དེ་ལྟར་ཡོད་ཚད་ལ་ཚད་འཇལ་སླར་ཡང་བྱ་བའི་བློ་དང་སྤོབས་པ་བསྟན་ཡོད་པ་ལ་དུས་རབས་ཀྱི་དགོངས་པ་ཁོང་དུ་ཆུད་ཅིང་བརྟན་པའི་དགེ་མཚན་ཡོད། འདི་ཐོག་མར་ཁུ་གེ་ཟིག་འུ་ཆོས་སྤྱི་ཚོགས་ཀྱི་རྨང་གཞི་བཤད་ཀྱི་རེད། ཨོ་ཡ། ཡང་ན་ཡིན་ན་དེ་ལོ་རྒྱུས་ཀྱི་རྨང་གཞི་བཤད་ཀྱི་རེད། དུས་རབས་20པའི་མཇུག་ག་ཐོན་ནས་ད་གཙོ་བོ་ལོ་རྒྱུས་ཀྱིས་བོད་མི་རིགས་ལ་ལོ་རྒྱུས་ཀྱི་འགན་འཁྲི་གསར་བ་ཟིག་བཏོན་བཏང་ཟིག་འུ་ཆོ་འགན་འཁྲི་གསར་བ་ཟིག་དགོས་ནི་ཟིག་ད་འུ་ཆོ་ཕྲག་ག་བསྩལ་བཏང་ཟིག་དེ་གང་རེད་ཟེར་ན། ད་དམ་པའི་ལྷ་ཆོས་མ་གཏོགས་ད་རུང་ཡིན་ན་དེ་ཕ་རོལ་ནས་འཇིག་རྟེན་མི་ཆོས་དོན་དུ་གཉེར་དགོས་གི། འདི་ལྟ་ཕྱིར་ལོ་རབས་80པའི་ཐུག་སེ་འཇིག་རྟེན་མི་ཆོས་དོན་དུ་གཉེར་དགོས་ནོ་འདི་བོད་གིས་མ་ཤེས་ནི་རེད། དེ་ནོ་གི་འུ་ཆོས་སྔ་ན་ཉིན་གཅིག་གི་ཆོ་འཕྲུལ་ནང་བཤད་ནོ་ཡིན་འདྲ་མཚུངས་རེད། ལོ་ངོ་སྟོང་ཕྲག་ཟིག་གི་རིང་ང་བོད་གི་ད་གི་དེ་ཆོས་ལུགས་ཁོ་ན་སྒྲུབ་བའི་བསྡད་བཏང་ནི་རེད། དེ་ན་ད་ལོ་རབས་80པའི་ནང་དུ་ནས་ད་ཕྱིར་འཛམ་གླིང་མི་རིགས་རེ་ནས་འབྲེལ་འདྲིས་ཡིན་ན་ད། ཨོ་ཡ། དམ་པའི་ལྷ་ཆོས་སྒྲུབ་དགོས་ཀྱི་རེད་དྲ། དེ་ཕན་ཆད་ནས་ད་རུང་འཇིག་རྟེན་མི་ཆོས་འདི་ད་ཕྱིར་ངེས་པར་དུ་སྒྲུབ་དགོས་གི། འདི་ལྟ་བུ་ཟིག་འགན་ཁུར་གསར་བ་ཟིག་རེད། འཇིག་རྟེན་མི་ཆོས་སྒྲུབ་དགོས་ནི་མི་ཚད་གི་འདི་ད་རུང་ཁ་ཚ་དགོས་གཏུག་གི་དོན་བྱ་གཙོ་ཆེན་ཞིག་ཏུ་གྱུར་སོང་ཟིག་བོད་མི་རིགས་འདི་འཚོ་སྡོད་བྱེད་དགོས་ན། བོད་མི་རིགས་ཀྱི་རྗེས་ལུས་ཀྱི་རྣམ་པ་བསྒྱུར་དགོས་བཏང་ན། གང་གཙོ་བོ་ཡེད་དགོས་གི་ཟེར་ན། ད་འཇིག་རྟེན་མི་ཆོས་འདི་གཙོ་བོ་ཡེད་དགོས་ན། དེ་ནོ་ད་གི་འཇིག་རྟེན་མི་ཆོས་གཙོ་བོ་བྱེད་རྒྱུ་འདི། ལོ་རབས་80པ་ལ་མཚོན་གྱི་ན་ཁ་ཚ་དགོས་གཏུག་གི་དོན་བྱ་གཙོ་ཆེན་ཟིག་ཏུ་གྱུར་སོང་ནི་རེད། འོ་ན་དེའི་དུས་སུ་ད། རིག་ཤེས་ཀྱི་སྤྱོད་པ། ཐེ་ཚོམ་གྱི་སྙིང་སྟོབས། རང་གཤིས་ཀྱི་བཅིངས་འགྲོལ། འདི་ཚང་མ་ད་གལ་ཆེ་ནི་རེད། གལ་ཆེ་ནོ་རྒྱུ་མཚན་ཆི་ཟེར་ན། འདི་ཡོད་ན་ད་འདི་ཚང་མ་ད་ཡིན་ན་ཆི་ཟེར་ན་སྲོལ་རྒྱུན་ལ་དོགས་པ་ཟ་སྤྱད་པོ་གི་ཁུ་གི་གྲུབ་ཆ་ཏག་ཏག་ནི་རེད། ད་འདི་རེད། རིག་ཤེས་ཀྱི་སྤྱོད་པ་ཟེར། རིག་ཤེས་ཀྱི་སྤྱོད་པ་ཟེར་གོ་ནོ་རིག་ཤེས་ཀ་ལུས་ཤེས་གི་དོན་རེད། ལུས་ཤེས་གི་དོན་ཆི་ཡིན་ནི་རེད་ཟེར་ན་ཁྲོ་ཡུལ་ཟེར་གོ་ནོ་དེ་ཡིན་ནི་རེད། ཐོད་རྒལ་ཡིན་ནི་རེད། ལུས་ཤེས་ལ་ཁས་ལེན་ཡོད་ནི་མ་རེད། ལུས་ཤེས་ལ་ཡིན་ན་དེ་འཇིག་གི་མཐར་ཐུག་གི་ཚིག་མེད་དེ་ཡོད་ནི་མ་རེད། འདི་ཆེས་གོ་རྒྱུ་ཟིག་ཡིན་ནི་ར། དེ་རིང་ནི་ཀ་ལུས་ཤེས་ཟིག་མང་མང་བཤད་གི་བཏང་ནི་རེད་དྲ་ར། ད་མང་བོ་གིས་དེ་རིང་ནི་ཀ་དཔྱོད་ཤེས་ཟིག་བསྒྱུར་ཡོད་ནོ་དེ་རེད་དྲ་ར། དེ་ངས་ན་ཡིན་ན་ར་ད་རིག་རྟོག་གམ་ཡང་ན་རིག་ཤེས་ཟིག་བསྒྱུར་རྒྱུ་རེད། དེ་ན་གོ་རྒྱུ་བཟུང་ད་བཤད་གོ་ནོ་དེ་རེད། རིག་ཤེས་གི་ནང་དོན་གཙོ་བོ་གང་ན་ཡོད་ནི་རེད་ཟེར་ན། དེ་སྤྱིར་ན་དེ་ཟེར་ན་རིག་ཤེས་དེ་ལ་དོན་གཉིས། གཅིག་གཏན་ཚིགས་ཀྱི་དོན་རེད། གཅིག་ ད་གི་བཤད་གོ་ནོ་ཡིན་ན་རེད་གི་ཐོད་བརྒལ་གི་དོན་ཡིན་ནི་རེད། 超越ཟེར་གོ་ནོ་དེའི་དོན་ཡིན་ནི་རེད། ད་འུ་ཆོ་དེ་རིང་འདི་མོ་མང་བཤད་རྒྱུ་བཤད་ཁོ་ཀྱི་མ་རེད་ར། ཨ་ཡ། གཏན་ཚིགས་ཀྱི་ངོས་སོང་ན་གང་དང་གང་ཟིག་ན་ར་ཁུ་གི་མིང་ཚིག་གི་གོ་དོན་དེ་དཔྱིས་ཕྱིན་པ་ཤེས་པ། བསྒྲུབ་བྱ་དང་སྒྲུབ་བྱེད་གང་ལ་མཚོན་གྱི་ན་ར་གཏན་ཚིགས་དང་ལྡན་པ། དེ་མོ་གི་གཏན་ཚིགས་ཀྱི་ཁྱད་ཆོས་ཟེར་ནོ་དེ་ཁུ་གི་རིགས་ཤེས་ཀྱི་ཁྱད་ཆོས་དང་པོ་རེད། རིགས་ཤེས་ཀྱི་ཁྱད་ཆོས་གཉིས་པ་ད་ལྟ་བུ་ཆ་བཤད་གོ་ནོ་ད་ཐོད་བརྒལ་ཟེར་ན་ར་ཆོག་གི། ཡང་ན་འདའ་འགོང་ཟེར་ན་ཆོག་གི། 超越གི་དོན་རེད། ཅི་ཡིན་ན་ཅི་འདི་མི་འགྲིག་གི་ཟིག་ལྟ་བ་ཟིག་བཤད་དང་འདྲ། ལྟ་བ་བཤད་ནོ་དེའི་སྟེང་དུ་ན་ད་རུང་འདང་རྒྱག་རྒྱུ་ཡོད་ནི་རེད། དེ་ནོ་ད་གི་理性ཟེར་གོ་ནོ་དེ་ལ་ཡིན་ན་མཐར་ཐུག་གི་ཚིག་མ་དེ་ཡོད་ནི་མ་རེད། 终点ཡོད་ནི་མ་རེད། འདི་ཧྥ་རན་སི་གི་ཧྥུ་ཁུ་སྐད་ཆ་རེད། ཡ་དེ་མོ་རེད། དེ་ནོ་ད་གི་ཁུ་གི་གང་ཡིན་ན་ར་དོགས་པ་ཟ་རྒྱུ་ཟ་ཐུབ་ནི་རེད། རིགས་ཤེས་འདི་ཁུ་གི་མཐར་ཐུག་གི་ཟིག་དེ་ཀ་མེད་གི་མོ། ཚིག་མ་དེ་མེད་གི་མོ། རིགས་ཤེས་ཀྱི་སྤྱོད་པ། དེ་ཐེ་ཚོམ་གི་ཟིག་རྩ་བ་ཟིག་ཡིན་དགོས་ནི་རེད། ད་དེ་དྲུག་ད་འདི་རེད། ཐེ་ཚོམ་གྱི་སྙིང་སྟོབས། ཐེ་ཚོམ་གྱི་སྙིང་སྟོབས་དེ་དགོས་ནི་རེད། བོད་ཀྱི་ལོ་རྒྱུས་ཀྱི་སྟེང་གི་སོང་ན་ཐེ་ཚོམ་གྱི་སྙིང་སྟོབས་ཡོད་ནོ་སུ་རེད། ད་དགེ་འདུན་ཆོས་འཕེལ་རེད། ད་འོ་ཆོས་བཤད་རེད། ལོ་རྒྱུས་ཀྱི་སྟེང་གི་བཤད་ཀྱི་སོང་ད་དེ་མ་གཏོགས་ཆོས་བཤད་ཀྱི་ཡོད་ནི་མ་རེད། དེ་ཡང་གཅིག་གི་ཡིན་ན་རྗེ་ཙོང་ཁ་པ་ལ་སོགས་པ་ཡང་ན་འཇུ་མི་ཕམ་ལ་སོགས་པ་ར། དེ་སྔ་མ་མ་བཤད་པའི་གསར་བཤད་ཀྱི་ཆ་དེ་ཡོད་ནི་རེད་དྲ། དེའི་ཐེ་ཚོམ་དེ་གང་རེད་ཟེར་ན་ད་རུང་ཡིན་ན་ཁུ་གི་སྲོལ་རྒྱུན་གྱི་ཁྱབ་ཁོངས་ཀྱི་ནང་གི་ཐེ་ཚོམ་ཟིག་རེད། ད་གི་སྐད་ཆ་བཤད་ཀྱི་ན་体制外གི་ཟེར་གོ་ནོ་གི་体制གི་ལྟག་ཀ་གི་ཟེར་གི་ཐེ་ཚོམ་དེ། ད་གི་དེ་དམ་པ་འདི་གཉིས་ཀ་མཚོན་གྱི་ན་ར་ཡོད་ནི་མ་རེད། མེད་གི་ཟེར། དེ་ལྟ་བུ་རེད། དེ་ནོ་སྟབས་གི་ད་སྲོལ་རྒྱུན་ལ་ཁ་གཏད་དེ་འདི་རེད། དེ་ལོ་རྒྱུས་ཀྱི་འགན་ཁུར་གསར་བ་བཟོ་དུས་ད་ཚོ་ད་ཡིན་ད་མིན་ད་འགན་ཁུར་གསར་བ་དེ་ཇི་ལྟར་དུ་འགྲུབ་པའི་ཐབས་དེ་ལ་འདང་རྒྱག་དགོས་ནི་རེད། འདང་རྒྱག་ན་ད་ཕྱིར་སྲོལ་རྒྱུན་གྱི་བསམ་བློ་གཏོང་སྟངས་ཀྱི་ངང་དུ་ནས་འདང་རྒྱག་པ་ནི་མ་རེད། ད་བྱེད་དགོས་ནི་རེད་ཟེར་ན་ད་འདི་ན་བཤད་གོ་ནོ་དེ་རེད། སྲོལ་རྒྱུན་གྱི་ཕ་རོལ་ཏུ་བདའ་ཐུབ་པའི་རིགས་ཤེས་ཀྱི་སྤྱོད་པ་དང་ཐེ་ཚོམ་གྱི་སྙིང་སྟོབས་འདི་དགོས་ནི་རེད། དེ་དྲུག་ད་རང་གཤིས་ཀ་དགོས་ནི་རེད། རང་གཤིས་ཀྱི་བཅིངས་འགྲོལ། ཨ་ཡ། རང་གཤིས་ཀྱི་བཅིངས་འགྲོལ་ཟེར་ན་དེ་རེད། ད་ཕྱི་འདི་སྤྱིར་བཏང་གི་དེ་གི་དེ་རེད། མིང་བརྡ་གང་དང་གང་ཟེར་ན་ཚིག་ངོས་གོ་བ་བླངས་ན་འགྲིག་ནི་མ་རེད། དེ་རིང་ནི་ཀ་ཅིག་རང་གཤིས་ཀྱི་བཅིངས་འགྲོལ་ཟེར་ད། སྐྲ་ཟིག་རིང་ང་ཟིག་བཞག་མགོ་བོ་སྐྲ་དམར་རེ་དང་ལྗང་ཁུ་གི་དང་ཁོ་རང་གཤིས་ཡོད་ཟེར་གོ་ནི་རེད། དེ་གཉིས་ཀ་རང་གཤིས་ཟེར་ནི་མ་རེད། དེ་རང་གཤིས་གང་ཡིན་གྱི་ར། ཁྱོད་རྫ་ཟིག་གཞན་ཟིག་གི་རྫ་དེ་རིང་ཡོད་དོ་གི་མོ། རང་གཤིས་དེ་གོ་དེ་མོ་ཟིག་མ་རེད། རང་གཤིས་དེ་ཙི་གེ་ཟིག་ཡིན་ན་成熟ཟིག་ཡིན་དགོས་ནི་རེད། སྨིན་པ་ཟིག་ཡིན་དགོས་ནི་རེད། ཁྱོད་རང་གི་ལྟ་བ་ཆགས་དགོས་ནི་རེད། ད་དེ་རང་གཤིས་ཟེར་གོ་ནོ་ལྟ་བ་ཆགས་དགོས་ནི། མང་བོ་གི་ཟེར་རྒྱུས་མི་འདང་བ། རང་ལ་ཡིན་ན་དེ་རང་གི་ཚུགས་ཐུབ་ཀྱི་ལྟ་བ་ཡོད་པ། ཡང་ན་གཞན་དྲིང་མི་འཇོག་པའི་སྤོབས་པ་ཡོད་པ་དེ་མོ་ཟིག་ན་ད་ཕྱིར་ད་ཁྱོད་ལ་རང་གཤིས་ཡོད་པ་རེད། བསམ་བློ་གི་སྟེང་གི་རང་གཤིས་དགོས་ནི་རེད། རང་གཤིས་དེ་ཡིན་ན་གཞན་ཟིག་གི་རྫ་འདེད་རྒྱུ་མ་རེད། དགེ་འདུན་ཆོས་འཕེལ་འདྲ་འདྲ་ཡིན་ན་ད་ཆི་དེ་རེད། ད་རང་གཤིས་ཀྱི་བཅིངས་འགྲོལ་དེ་ཡོད་ནི་རེད་ད། གཞན་གང་གི་རྫ་འདེད་རྒྱུ་མ་རེད། རང་གི་རང་གི་ཡིན་ན་གཏན་ཚིགས་ཟིག་ཡོད་ནི་རེད། དེ་ལྟ་བུ་རེད། འདི་ཚང་མ་ཡིན་ན་དེ་ཤིན་ཏུ་གལ་ཆེ་ནི་རེད། ལོ་རྒྱུས་ཀྱི་འགན་ཁུར་གསར་བ་དེ་འགྲུབ་དགོས་ན་ད། ཡིན་ད་མིན་ན་ལོ་རྒྱུས་ཀྱི་འགན་ཁུར་གསར་བ་དེ་ཇི་ལྟར་དུ་འགྲུབ་ཐུབ་རྒྱུ་རེད། དེའི་དམིགས་ཡུལ་དང་ཐབས་ཤེས་དེ་ལ་དཔྱོད་པའི་རིག་པ་དེ་དགོས་ནི་རེད། དེ་ལྟ་ཕྱིར་སྲོལ་རྒྱུན་གྱི་བསམ་བློ་གཏོང་སྟངས་ལྟར་འདང་རྒྱག་ན་བ་ནི་མ་རེད། ད་ཁོང་ཚོ་ཡིན་ན་འུ་ཆེ་དོན་གྲུབ་རྒྱལ་གྱི་ཤ་དང་རུས་པའི་བརྩེ་དུང་འདྲ་འདྲ་རེད། སྔར་བཞིན་དེ་ཡིན་ན་སྲོལ་རྒྱུན་གྱི་ཁྱབ་ཁོངས་ནང་ན་འདང་རྒྱག་ད་གོ་མོ། གི་གི་ཡིན་ན་ལོ་རྒྱུས་འཕེལ་རྒྱས་ཀྱི་མི་དབང་དུ་བ་གི་གཏན་ནས་ཡོད་ཟིག་བེད་སྤྱོད་མ་ཐུབ་ཟིག་མོ། མེད་གི་མོ། དེ་ནི་ད་ཚོ་གི་གི་ཕྱིར་ན་ད་རུང་ཡིན་ན་རང་གཤིས་མ་རེད། རང་གཤིས་ཡོད་པ་མ་རེད། དེ་རེད། ཅེས་སྔར་སྲོལ་གྱི་དམ་ལ་མི་འཇོག་པ་ནི་ཤིན་ཏུ་གལ་ཆེན་དུ་གྱུར་ཡོད། དེ་ནོ་ད་གི་ད་སྙན་ངག་འདི་ར་ད་དེ་རེད། བོད་ཀྱི་ལོ་རྒྱུས་ཀྱི་དགོས་མཁོ་དང་ལོ་རྒྱུས་ཀྱི་སྙིང་སྟོབས་ལས་བརྩམས་ཏེ། ཡོད་ཚད་ལ་ཚད་འཇལ་སླ་ཡང་བྱ་བའི་བློ་དང་སྤོབས་པ་སྙན་ངག་ནང་བསྟན་ཡོད། ད་འདི་ཕྱིར་དུས་རབས་ཀྱི་དགོངས་པ་ཁོང་དུ་ཆུད་པའི་རྟགས་ཟེར་ར་རེད། དུས་རབས་ཀྱི་དགོངས་པ་དེ་སྙན་ངག་ནང་ན་བསྟན་བཞག་ནོ་གི་རྟགས་མཚན་ཟེར་ར་རེད། འདི་བསམ་བློ་རང་བཞིན་གྱི་སྐབས་དེ་ནས་བོད་ཀྱི་སྤྱི་ཚོགས་སྦྱར་ཏེ་བཤད་ཀྱི་རེད། སྤྱི་ཚོགས་སྦྱར་ན་ཁུ་གི་བསམ་བློ་དེ་གསར་བ་རེད། སྤྱི་ཚོགས་ཀྱི་དུས་རབས་དང་མཐུན་པ་ཟིག་རེད། དེ་ག་བཤད་གོ་ན་ཡ་ད་ལྟ་ཁུ་གི་བསམ་བློ་རང་བཞིན་རེད། འདི་ན་གཙོ་བོ་ཤེས་རྒྱུ་བཟུང་འདི་རེད། དུས་རབས་20པའི་ནང་ང་ལོ་རྒྱུས་ཀྱི་འགན་འཁྲི་གསར་བ་ཟིག་བོད་ལ་བྱུང་དང་ཟིག་དེ་ཆེ་ཤེས་རྒྱུ་གཅིག་རེད། ད་མང་བོ་མང་བོ་འདང་མི་རྒྱག་ན། འགན་འཁྲི་གསར་བ་དེའི་ནང་སྙིང་གང་ན་ཡོད་གི་ཟེར་ན། དམ་པའི་ལྷ་ཆོས་ཀྱི་ཕ་རོལ་ནས་འཇིག་རྟེན་མི་ཆོས་སྒྲུབ་དགོས་གི། དེ་གཉིས་པ་མོ་རེད། འོ་ན་དེ་མོ་ཟིག་གི་འགན་ཁུར་དེ་འགྲུབ་དགོས་ན་ད་ཆི་དགོས་ནི་རེད་ཟེར་ན། ད་ཁྱོད་ལ་རིག་པ་ཟིག་ཨ་ཙ་ཟིག་དགོས་ནི་རེད། ད་སྔར་གྱི་སྲོལ་རྒྱུན་ལྟར་འདང་རྒྱག་མི་ཉན་གི། འདང་རྒྱག་ཚུལ་གསར་བ་ཟིག་དགོས་གི། 思维方式གསར་བ་ཟིག་དགོས་གི། ད་དེ་ད་གང་གི་གྲུབ་དགོས་གི་ཟེར་ན། ད་རིགས་ཤེས་ཀྱི་སྤྱོད་པ། ཐེ་ཚོམ་གྱི་སྙིང་སྟོབས། རང་གཤིས་ཀྱི་བཅིངས་འགྲོལ། ངས་ད་རྒྱུན་འདི་ཚོ་གསུམ་པོ་ད་གཙོ་བོ་རེད་ད། འདི་མེད་དུས་ད་ཚོ་སྔར་བཞིན་དུ་སྲོལ་རྒྱུན་གྱི་འོག་ཏུ་ནས་འདང་རྒྱག་རྒྱུ་རེད་མ་གཏོགས། སྲོལ་རྒྱུན་གྱི་འདང་རྒྱག་སྲོལ་གྱི་ཕ་རོལ་དེ་ཡིན་ན་བདའ་ཐུབ་རྒྱུ་མ་རེད། འདི་བོ་ཟིག་དོན་ཚན་གཅིག་འདི་ཤིན་ཏུ་གལ་ཆེ་ནི་རེད། ད་འདི་ཆོ་ཡིན་ན་ཁུ་གི་ནང་དོན་གཙོ་བོ་རེད། འདི་ད་ཨ་ཡ་བོད་ཀྱི་ལོ་རྒྱུས་ཀྱི་གནས་ཚུལ་གྱི་ངོས་བཤད་རྒྱུ་ན། ད་འདི་མོ་གི་ཟིག་དེ་འགན་འཁྲི་གསར་བ་དང་འགན་འཁྲི་གསར་བ་གི་ནང་དོན་དུ་ཆོས་ལུགས་ཀྱི་ཕ་རོལ་ནས་མི་ཆོས་སྒྲུབ་དགོས་ནོ་ར། དེ་ལྟ་བུའི་མི་ཆོས་ཀྱི་བྱ་བ་དེ་འགྲུབ་དགོས་བཏང་ན་ད། སྲོལ་རྒྱུན་གྱི་བསམ་བློ་གཏོང་སྟངས་དང་སྲོལ་རྒྱུན་གྱི་ཤེས་བྱ་གི་ཕ་རོལ་ཏུ་ན་ད་ཁྱོད་ཡིན་ན་དེ་རིག་པའི་གྲུབ་ཆ་ཟིག་གཞན་ཟིག་དགོས་གི། ད་འདིར་ཡ་གོ་ནོ་རིགས་ཤེས་ཀྱི་སྤྱོད་པ་ར་ཐེ་ཚོམ་གྱི་སྙིང་སྟོབས། རང་གཤིས་ཀྱི་བཅིངས་འགྲོལ་ལྟ་བུ་རེད། འདི་ཚང་མ་ཡིན་ན་སྐད་ཆ་གཅིག་གི་ནང་ང་བསྡུས་བཏང་ན་གང་གི་སྟེང་ང་བསྡུ་ན་བ་གི། ཡོད་ཚད་ལ་མཚན་ཅན་ལྷ་ཡང་བྱ་བ་ཀ་གི་སྟེང་ང་བསྡུས་ན་བ་འདི་རེད། འདི་འུ་ཆོས་འདི་འཛམ་གླིང་གི་ངོས་བཤད་ནི་རེད། ད་ཅི་འུ་ཆོས་བཤད་གོ་ནོ་གི་རིགས་ཤེས་ཀྱི་སྤྱོད་པ། ཐེ་ཚོམ་གྱི་སྙིང་སྟོབས། དེ་འཕྲོ་གི་ད་རང་ཤུགས་ཀྱི་བཅིངས་འགྲོལ། འདི་ཤིན་ཏུ་གལ་ཆེ་བའི་ཚུལ་དུ་བཤད་ཀྱི་ན་འཛམ་གླིང་གི་བསམ་བློ་བ་འདི་མོ་མང་མང་ཟིག་གི་ར་ད་ཐེ་ཚོམ་གི་སྐད་ཆ་འདི་བཤད་ཡོད་ནི་རེད། བློ་འབྱེད་བསམ་བློ་གི་སྲོག་ཤིང་ཐེ་ཚོམ་རེད་ཟེར་ན་འདི་ཟིག་ཁང་ཏི་གི་སྐད་ཆ་རེད། བློ་འབྱེད་ཀྱི་བསམ་བློ་སྲོག་ཤིང་དེ་ཁང་ཏི་གི་བསམ་བློ་རེད། དེ་འུ་ཆོས་བལྟས་ཡོད་ཀྱི་རེད་མོ་ར། ཆོས་མཚོན་གྱི་ན་ཁང་ཏི་འདི་བློ་འབྱེད་ཀྱི་འགྲེལ་བ་ཟིག་ཡོད་གི་མོ་ར། ཁི་གི་བཤད་རྒྱུ་ཡིན་ན་ཅི་ཞིག་ལ་བློ་འབྱེད་ཟེར་ཟེར་ནས་དེ་མོ་གི་རྩོམ་ཟིག་ཡོད་གི་མོ། དེའི་ནང་དུ་ན་ད་འུ་ཟིག་བློ་འབྱེད་ཟེར་ནོ་དེ་ཆི་ཟིག་ཡོད་གི་ཟེར་ན། མིས་རང་གིས་རང་ལ་བཞག་པའི་མ་སྨིན་པའི་བྱིས་པའི་ངང་ཚུལ་ལས་ཐར་བ་དེ་མྱིང་ང་ད་བློ་འབྱེད་དུ་ཟེར་ནས་དེ་ན་གོ་རྒྱུ་ཟིག་ཡོད་ནི་རེད། དེ་ཕྱིར་དེ་ར་དེ་རིང་ནི་ཀ་དེ་ར་དེ་དཔེ་ཆ་མང་ང་སྟེང་གི་རིག་ནི་རེད། མིས་རང་གིས་རང་ལ་བཞག་པའི་མ་སྨིན་པའི་བྱིས་པའི་ངང་ཚུལ་ལས་ཐར་བ་དེ་ལ་ད་བློ་འབྱེད་དུ་ཟེར་གི་དུ་ཟེར་ན་དེ་དག་ག་ན་ཁི་གེ་འགྲེལ་བ་ཟིག་ཡོད་ནི་རེད། གཞན་གྱིས་ཁྲིད་སྟོན་མ་བྱས་ན་རང་ཉིད་ཀྱིས་རང་ཉིད་ཀྱི་རིག་པ་དེ་བློ་དང་སྤོབས་པའི་སྒོ་ནས་སྤྱོད་མི་ཐུབ་པ་དེ་མྱིང་ང་ད་མ་སྨིན་པའི་ཚུལ་ཟེར་ལ། མ་སྨིན་པའི་ཚུལ་ཟེར་ར་དུ་ཟེར་བ་ནི་རེད། ད་གཙོ་བོ་ཁི་གི་གནད་དུ་གང་ནོ་ནི་ཟེར་ན། རང་ཉིད་ཀྱི་རིག་ཤེས། ད་གི་དེ་ལུས་འབྲེལ་འདི་ཡིན་ན་རང་གི་བློ་དང་སྤོབས་པའི་སྒོ་ནས་སྤྱོད་ཐུབ་དགོས་ནི་རེད། ད་འུ་ཆོ་ཡིན་ན་དེ་སྤྱོད་མ་ཐུབ་ན་ཆི་ཟེར་ན་ད་གཞན་གྱི་ཁྲིད་སྟོན་ལ་བརྟེན་དགོས་ནི་རེད། གཞན་གྱི་ཁྲིད་སྟོན་ལ་བརྟེན་ཏེ་རང་ཉིད་ཀྱི་རིག་པ་དེ་རང་ཉིད་ཀྱི་བློ་དང་སྤོབས་པའི་སྒོ་ནས་བེད་སྤྱོད་མི་ཐུབ་པ་དེ་ལ་ད་མ་སྨིན་པ་ཟེར་ར་དེ་ཟེར་ནི་རེད། ད་བྱིས་པའི་ངང་ཚུལ་ཟེར་གོ་ནོ་ར་དེའི་དོན་རེད། དེ་ན་ད་ཤེས་དེ་འདི་ན་ཆི་ཟེར་ཡོད་ནི་ཟེར་ན། རང་ཉིད་ཀྱི་རིག་པ་དེ་རང་གིས་བེད་སྤྱོད་ཐུབ་གོ་ནི་རེད། ད་དེའི་དོན་རེད། གཞན་ལ་བརྟེན་རྒྱུ་མ་རེད། དེ་ནི་ད་གི་འདི་རྩ་བ་དེ་གང་ལ་ཐུག་ཡོད་ནི་ཟེར་ན་དེ་ཐེ་ཚོམ་ལ་ཐུག་ཡོད་ནི་རེད། གཞན་གྱིས་བཤད་གོ་ནོ་དེ་ལ་ད་ཐོག་མར་ཆི་བྱེད་གོ་ནི་ཟེར་ན་དེ་ཐེ་ཚོམ་ཟ་ཐུབ་གོ་ནི་རེད། རང་ཉིད་ཀྱི་རིག་པ་བེད་སྤྱད་ན་ད་གཞན་ལ་ཡིན་ད་མིན་ད་ཐེ་ཚོམ་ཟ་ནི་རེད། གཞན་གྱིས་བཤད་གོ་ནོ་གི་ཡོངས་གྲགས་ཀྱི་བཤད་ཚུལ་དང་ཁྱོད་རང་ཉིད་ཀྱི་མྱོང་བ་དང་ཡང་ན་མངོན་སུམ་གྱི་ཤེས་པ་གཉིས་ཀ་འགལ་བ་ར་གནས་ནི་རེད། གནས་སྲིད་ནི་རེད། དེ་འུ་ཆོ་ཚོ་ཉིད་ནམ་ཡིན་ན་ར་དེ་ལྟ་བུ་ཡོད་ནི་རེད། བོད་ཀྱི་སྤྱི་ཚོགས་ཀྱི་སྟེང་བ་དེ་ཤེས་ནོ་དེ་རེད་བ་ཡ། བླ་མ་གི་ནང་ན་སྣ་མ་སྣ་ཚོགས་ཟིག་ཡོད་ནི་རེད་མོ། གློ་བུར་དུ་སེམས་ཟིག་ཨ་ཧོ་བླ་མ་འདི་མོ་ཟིག་ན་ད་ཅང་ཕན་ཐོགས་གི་ཅང་མེད་ཀ་དེ་དྲན་ནི་རེད་དྲ་ར། ད་སྐད་ཅིག་གཉིས་པ་གསུམ་པ་འདང་རྒྱག་ད་ཨོ་ད་དེ་མོ་ཟིག་ཡིན་ནི་འགྱོ་རེད། དེ་སེམས་ཅན་ཐམས་ཅད་པོ་གི་དད་པ་ཡེད་གོ་མོ། ད་ངས་ར་དད་པ་ཡེད་དགོས་རྒྱུ་རེད་མོ། དེ་ལོག་ད་ནི་དེ་ཆེ་དེ་ར་ད་ཆི་ཟིག་རེད། ཁྱོད་རང་ཉིད་ཀྱི་རིག་པ་དེ་ཁྱོད་རང་ཉིད་ཀྱི་བློ་དང་སྤོབས་པའི་སྒོ་ནས་བེད་སྤྱོད་མ་ཐུབ་ནི་རེད། ད་དེ་ལས་ཐར་དགོས་དང་ན་ད་ཐོག་མ་གི་དེ་རྩ་བའི་གནད་དུ་གང་ནོ་གི་ཐེ་ཚོམ་གྱི་སྟེང་ན་ཡོད་ནི་རེད། དེ་གཅིག་རེད་ཡ། འདི་བོ་དེ་ཐེ་ཚོམ་གྱི་གལ་ཆེན་རང་བཞིན་བཤད་ན་དེ་རེད། དེ་འཕྲོ་གི་མར་ཁེ་སེ་མཚོན་གྱི་ན་ར་དེ་ཁི་གི་མན་ངག་ཆི་ཟེར་ན་ཡོད་ཚད་ལ་ཐེ་ཚོམ་ཟ་བའོ། མར་ཁེ་སེ་གི་གཙོ་བོའི་མིང་ཆི་ནི་ར། མར་ཁེ་སེ་གཙོ་བོའི་མིང་ཆི་ར། གཙོ་བོའི་མིང་སེམས་ཟིག་ཡོད་གི་མོ་ར། ད་འུ་ཟིག་དེ་ཉག་མན་ངག་ཟེར་ན་འགྲིག་ཁ་རེད། 怀疑一切 དུ་ཟེར་ར་མོ་ར། ཡོད་ཚད་ལ་ཐེ་ཚོམ་ཟ་བ། དེ་མར་ཁེ་སི་གི་ད་གི་དེ་མན་ངག་རེད་ཡ། དེ་འཕྲོ་གི་རིགས་ཤེས་ཀྱི་དམངས་ཐེ་ཚོམ་འདི་འུ་ཟིག་ཏི་ཁར་གི་སྐད་ཆ་རེད། སྐད་ཆ་མ་རེད། ཏི་ཁར་གི་བསམ་བློ་རེད། 理性 གི་ད་རྒྱ་གི་དུ་ཟེར་ན 理性之父 དུ་ཟེར་ན་ཡ། 理性 གི་ཨ་ཕ་དུ་ཟེར་ན་ཡ། ད་དུ་ཟེར་ན་བོད་སྐད་གི་གོ་རྒྱུ་ཡོད་མེད་མི་ཤེས་ར་ར། ཨོ་ཡ། དེ་ཏི་ཁར་ལ་དེ་མོ་སྐད་ཆ་ཡོད་ནི་རེད། ཁི་གེ་ཡིན་ན་རིགས་ཤེས་ཀྱི་ཕ་རེད་དྲ་ར། རིགས་ཤེས་ཀྱི་དམངས་ཐེ་ཚོམ་གི་སྟེང་ང་བྱུང་ནི་རེད། དེའི་རྒྱུ་མཚན་ད་ཆི་ཟེར་ན་ཁི་གི་བཤད་གོ་ནོ་我思故我在་ཟེར་ནོ་སྐད་ཆ་དེའི་སྟེང་གི་བྱུང་ནི་རེད་བ་ཡ། དེ་རེད། ཁི་གི་བཤད་རྒྱུ་བ་གི་ད་སྔོན་མ་གི་ཡོད་ཚད་ནས་ཡོད་ཚད་ཡོད་ཚད་ཡོད་ཚད་ལ་ད་ཐེ་ཚོམ་ཟ་དགོས་གི་དུ་ཟེར་ནི་རེད། དེའི་བར་དུ་ན་ད་ཐེ་ཚོམ་མ་ཟོས་ན་ཆུང་ཟིག་ཁུར་ད་གང་འདྲི་ང་རང་ཉིད་རེད་ད། ང་རང་ཉིད་ཐེ་ཚོམ་ཟ་མཁན་རེད་མོ། ཐེ་ཚོམ་ཟ་མཁན་པ་དེ་ད་ཆི་ཟེར་ན་ད་ཐེ་ཚོམ་ཟ་མི་དགོས་པ། དེ་མ་གཏོགས་ད་ཡིན་ན་དེ་དཀོན་མཆོག་ན་ཆོག་གི། ད་ཟེར་དེ་དགེ་འདུན་ན་ཆོག་གི། ད་གང་དང་གང་ཟིག་ན་ར་ད་ཐེ་ཚོམ་ཟ་དགོས་ནི་རེད། ད་ཡིན་ན་ཏི་ཁར་ཁི་གེ་ཡིན་ན 理性主义 གི་ཡིན་ན་དེ་སྲོལ་འབྱེད་པ་རེད། ཁི་གེ་ད་གི་དེ་ཏི་ཁར་གི་ད་ཅི་བཤད་གོ་ནོ་མན་ངག་ཆི་ནི་རེད་ཟེར་ན་དེ་我思故我在 ཟེར་གོ་ནོ་དེ་རེད། དེ་རྩ་བ་དེ་怀疑་དེ་ཐེ་ཚོམ་ལ་རག་ལས་ནི་རེད་ཡ། དེ་གཅིག་རེད་ཡ། དེ་འཕྲོ་གི་ཡོད་ཚད་ལ་མཚན་ཅན་ལྷ་བ་ཞེས་པའི་ཚིག་འདི་ནི་ཆ་ཡི་སྐད་ཆ་རེད་ཡ། ཉི་ཚེ་གི་སྐད་ཆ་རེད། དེ་ད་ཅི་བྱེད་བཤད་བཏང་ནི་རེད། དེ་ནོ་གི་འདི་ཚང་མ་ཆེ་དེ་ར་ཡིན་ན་དེ་རིག་གནས་ཟིག་འཕེལ་རྒྱས་གི་འགྱོ་དགོས་ན་གང་ལྟར་ཀྲུང་ར་ཁྱོད་རང་གིས་རང་གི་ལྟ་བ་ཡོད་པ་ཟིག་བྱ་ན་ད་ཆེ་ནི་རེད། ཐེ་ཚོམ་འདི་གཙོ་བོ་ཡིན་ནི་རེད་ད། འདི་བྱས་ད་སྙན་ངག་དང་སྦྱར་ཏེ་བཤད་གོ་ནི་ར། དེ་ན་ད་ཡང་འུ་ཆོ་གི་དེ་བོད་གི་དངོས་ཡོད་གི་སྤྱི་ཚོགས་གི་ངོས་བཤད་ཀྱི་ན། ཨ་ཡ། འུ་ཆོ་ཡིན་ན་རང་རང་ཐེ་ཚོམ་ཟ་དགོས་དེ་ཁེ་ཆོག་ནི་མ་རེད། ཐེ་ཚོམ་དེ་ལ་ད་རུང་ཆི་དགོས་ནི་རེད་ཟེར་ན་དེ་རྒྱབ་དཔུང་དགོས་ནི་རེད། ཁྱོད་ལ་སྒྲུབ་བྱེད་དགོས་ནི་རེད། དེ་རིང་ནི་ཀ་བོད་གི་གཞོན་ནུ་རྣམས་ལ་ཐེ་ཚོམ་གི་སྙིང་སྟོབས་དེ་ཡོད་གི། འོན་ཀྱང་ཁི་གེ་ཡིན་ན་ཤེས་བྱ་གི་ཀ་མེད་གི་ཟེར། སྒྲུབ་བྱེད་མེད་གི་ཟེར། ཤེས་བྱ་གི་རྒྱབ་ལྗོངས་མེད་གི་ཟེར། ཐེ་ཚོམ་དེ་རང་རང་ཚོད་ཚོད་མ་ར་ཐེ་ཚོམ་ཟ་རྒྱུ་ཟིག་མ་རེད། ཁི་གེ་ཡིན་ན་རིག་པ་གི་སྒྲུབ་བྱེད་དེ་དགོས་ནི་རེད། དེ་ནི་འོ་ད་གི་ད་འུ་ཆོ་མཚོན་གྱི་ན་ད་དགའ་འོས་པ་ཟིག་ནོ་ཚང་མ་ཡིན་ན་ཞིག་གཞན་གྱི་རྗེས་སུ་འབྲང་རྒྱུ་མི་དགའ་ནི་ཚང་མ་ཡིན་ན་ཐེ་ཚོམ་ཟ་ཐུབ་རྒྱུ་ཟིག་དེ་རིང་ནངས་ཀ་བོད་གི་གཞོན་ནུ་རྣམས་ཀྱི་སྟེང་ན་ཡོད་ནི་རེད། དེ་དགའ་འོས་པ་རེད། འོན་ཀྱང་བཤད་ནོ་ཐམས་ཅད་པོ་ཁི་གེ་ཡིན་ན་སྔར་བཞིན་དུ་ཡིན་ན་非理性གི་སྟེང་ན་བཤད་གི་དང་ད་སྒྲུབ་བྱེད་ཡོད་ནི་མ་རེད། རང་གི་ཡིན་ན་དེ་ཇུས་ཆེན་ཟིག་གི་ངོས་ན་ད་བཤད་ཡོད་དང་ནི་ར། དེ་འགྲིག་ནི་མ་རེད་ཨ་ཡ། དེ་ནོ་ད་གི་ད་ད་གི་བཤད་གོ་ནོ་ཡིན་ན་ཁི་གེ་སྤྱིར་བཏང་གི་ཐེ་ཚོམ་ཟེར་གོ་ནོ་དེ་理性གི་རིགས་ཤེས་གི་གྲུབ་ཆ་ཟིག་ཡིན་ནི་རེད་དྲ་ར། རིགས་ཤེས་ཟིག་ད་གཙོ་ཡིན་ན་非理性ཡིན་ནི་མ་རེད་ད། ད་འདི་འུ་ཟིག་བོད་གི་ངོས་བཤད་ནི་རེད། དེ་བཟང་ས་ཟིག་ནོ་ཐེ་ཚོམ་ཟ་བ་རེད། འོན་ཀྱང་སྟེང་ན་ལྟག་ཀ་ན་ཡིན་ན་རིགས་ཤེས་གི་སྒྲུབ་བྱེད་མེད་པ། ཤེས་བྱ་གི་སྒྲུབ་བྱེད་མེད་པ་འདི་དང་འདི་ད་ཟིག་སྐྱོན་ཆ་ཡིན་ནི་རེད་ཡ། དེ་རེད། ད་འདི་ནང་ནས་འུ་ཆོས་འདི་ནས་ཐེ་ཚོམ་གལ་ཆེ་བའི་ཚུལ་དུ་བཤད་ནི་རེད། ད་དེའི་འཕྲོ་གི་ད་འདི་ཡོད་ཟིག་སྒྱུ་རྩལ་གྱི་ཁྱད་ཆོས་རེད་ཡ། སྒྱུ་རྩལ་གྱི་ཁྱད་ཆོས་སྒོ་ནས་ད་འུ་ཆོ་མང་ང་བཤད་ཀྱི་མེད་གི་ཡ། མང་ང་བཤད་མི་དགོས་གི་ད་རེད། ད་དང་པོ་ད་འདི་ནི་སྒྱུ་རྩལ་གྱི་ཁྱད་ཆོས་ར་མ་རེད་གོ། ཡིན་རྒྱུ་ཡིན་རྩོམ་གྱི་ཁྱད་ཆོས་རེད་ད། སྒྱུ་རྩལ་གྱི་ཁྱད་ཆོས་ནི་ཁི་གི་སྒྱུ་རྩལ་མཚོན་ཐབས་ཁོ་རང་ཡིན་དང་ནི་ར་མོ། ད་འདི་ནི་ཡིན་རྩོམ་གྱི་ཁྱད་ཆོས་ཟེར་ད་ན་ད་འུ་ཟིག་ཁི་གི་བརྩམས་ཆོས་གི་དགེ་མཚན་བཤད་ཀྱི་རེད་མོ། ཡ་དང་པོ་བསམ་བློ་གི་ཐད་གི་བཤད་ཀྱི་ན་ཁི་གི་འདི་མོ་གི་དགེ་མཚན་གཉིས་ཡོད་གི་ཟེར། སྣང་ཚུལ་གྱི་སུན་འབྱིན་ཙམ་མིན་པར་རྟོག་དཔྱོད་ལ་གཙོ་བོ་ལུས་ལྟ་བུའི་དོན་སྙིང་ཡོད་པ། ད་འདི་ཚང་མ་འདི་ར་འུ་ཟིག་སྐད་ཆ་གསར་བ་ཟིག་གི་གཙོ་བོ་ལུས་ལྟ་བུ། རྒྱ་ཡིག་གི་སྟེང་གི་བཤད་ཉིན་ན་本体ཟེར་འཛོག་ག་དེའི་དོན་རེད། 本体གི་ཡིད་ཡོད། འདི་འུ་ཅག་སྔོན་ན་ར་མང་ད་འདི་ཅིག་གླེང་མྱོང་ནི་རེད། པདྨ་ཚེ་བརྟན་གི་ང་དང་ནུབ་ཁ། དེའི་སྟེང་དུ་ནས་སྐད་ཆ་འདི་གླེང་མྱོང་ནི་རེད། སྤྱིར་བཏང་གི་བོད་ལ་མཚོན་ན་སེམས་ཁམས་ཞིབ་འབྲི་ཟེར་ནི་ཟིག་ཡོད་གི། རྩོམ་རིག་ད་ཚོ། དེ་དག་ཏུ་ད་རུང་ཆི་ཟེར་ན་རྩོམ་ཧྲིལ་བོ་གི་ནང་གི་གྲུབ་ཆ་བྱེ་བྲག་པ་ཟིག་རེད། ཆ་ཤས་ཟིག་རེད། འོ་ན་ང་དང་ནུབ་ཁ་གི་ཆེད་དང་ནི་རེད། སེམས་ཁམས་འབྲི་བ་དེ་རྩོམ་ཡོངས་སུ་རྫོགས་པ་གི་སྒོ་གི་བྲིས་བཏང་ནི་རེད། དེ་ཉག་ད་ཕྱིར་སེམས་ཁམས་འབྲི་བ་དེ་本体གི་སྟེང་གི་བྲིས་བཏང་ཟིག་དེ་ཟིག་བཤད་ནི་རེད་མོ། ད་དེ་བོད་ཡིག་ག་ཆི་བསྒྱུར་ན་འགྲིག་ནི་ནང་མི་འགྲིག་ནི་ངེས་ར་འདི་ཡོད་ཟིག་འདང་མང་ང་རྒྱག་ཟིག་ཨ་ཡ་ངན་ཟིག་ག་ཅིག་མ་གཞུང་གི་ཚུལ་དུ་དེ་ཟིག་མྱོང་བ། དེའི་འཕྲོ་ཟིག་ག་ཅིག་མདོ་གི་སྒོ་ནས་ཟིག་མདོ་མ་འདའ་ན་རོ་མདོ་ཆེ། བཀའ་བསྟན་འགྱུར་ཟིག་མཚོན་གྱི་ན་འདི་མདོ་རེད། འདི་བསྟན་བཅོས་རེད་ཟེར་ཚོ་ག་དེ་ཁེ་རེ་བཤད་མྱོང་ནི་རེད། ཡང་འུ་ཆོས་དེ་ཚད་མ་སྡེ་བདུན་ལྟ་བུ་ཟིག་ག་མཚོན་གྱི་ན་གཙོ་བོ་ལུས་ལྟ་བུའི་བསྟན་བཅོས་ཡན་ལག་ལྟ་བུའི་བསྟན་བཅོས་ཟེར་གྱི་ཚོ་གི་མོ་རེད། ད་དེ་ནོ་ད་གི་ད་གང་ལྟར་ཀྲུང་ར་本体ཟེར་ནོ་འདི་གཙོ་བོ་ལུས་ལྟ་བུ་ཟིག་དང་ད་འགྲིག་གི་པ། ད་དེ་ཙམ་ཟིག་རེད། ད་འདི་འུ་ཟིག་མང་ད་གཙོ་བོ་མ་རེད། གཙོ་བོ་ཆེ་འདིའི་ནང་དོན་གི་ཧ་གོ་དགོས་ནི་རེད། 本体ཟེར་གོ་འདི་བྱེ་བྲག་གི་ཆ་ནས་བཤད་ནི་ཟིག་མ་རེད། མ་གཞི་རང་ཉིད་ཡིན་ན་ད་གཙོ་བོ་ཡིན་པ་དེའི་ཆ་གི་གོ་རྒྱུ་ཟིག་རེད། དེ་ནོ་ད་གི་དང་པོ་མོ་འདི་རེད། སྣང་ཚུལ་གྱི་སུན་འབྱིན་ཙམ་མིན་པར་རྟོག་དཔྱོད་ལ་གཙོ་བོ་ལུས་ལྟ་བུའི་དོན་སྙིང་ཡོད་པ་ཟེར། ཡ་དེ་རེད། གཉིས་པ་ནང་བསྟན་མཚན་ཉིད་རིག་པའི་ཟུར་བརྒྱན་པ། ད་འདི་ན་བཤད་རྒྱུ་མང་ང་ཟིག་ཡོད་ནི་རེད་དྲ་ར། ད་ཡ་ད་དེ་རིང་དུས་ཚོད་ཐུང་ཐུང་ན་འུ་ཆོས་ཆུང་ནི་བཤད་དང་འདི་གཞུག་མོ་ནང་འདི་ནས་འདི་ཙིག་ཙེ་ཙིག་བཤད་ལ་དང་ཨོ་ཡ། འདི་བཤད་དགོས་འདི་བཤད་ན་ཧྲ་ནོ་རྒྱུ་མཚན་ཆི་ཟེར་ན། བོད་གི་ནང་བསྟན་མཚན་ཉིད་རིག་པ་ཟེར་གོ་ནོ་འདི་བཤད་དེ་ར་སྤྱིར་བཏང་གི་ཁི་གེ་ཡིན་ན་དེ་ཐེ་ཚོམ་གྱི་བསམ་བློ་ཅན་ཟིག་ཐེ་ཚོམ་གྱི་སྙིང་སྟོབས་ཅན་ཟིག་ཡིན་ནི་རེད་ཡ། ཁི་གེ་བ་གི་གང་ཟིག་ཡིན་ན་ར་ཅིག་འདི་ལྟར་གྲུབ་ཟིན་པ་ཡིན། དེ་ལ་ད་ཐེ་ཚོམ་ཟ་མི་ཆོག་དེ་ལྟ་བ་གི་ནང་བསྟན་མཚན་ཉིད་རིག་པའི་ངོས་ནས་བཤད་ཀྱི་ན་ལྟ་བ་དེ་ཡིན་ནི་མ་རེད་ད། ནང་བསྟན་མཚན་ཉིད་རིག་པའི་ལྟ་བ་དེ་དེ་རིང་ནངས་ཀ་སྐད་ཆ་བཤད་ཀྱི་ན་ཁི་གེ་ཇེ་ཀུག་གི་བསམ་བློ་ཟིག་རེད། ངས་དེ་ཟེར་རྒྱུ་རེད་ད། ཇེ་ཀུག་རེད། གཏོར་རྒྱུ་བཤིག་རྒྱུ་ག།